བསམ་ཚུལ་དེ་ཤུགས་ཆེན་པོ་ཡོད་རེད། འོ་ད་དེ་རྟགས་མཚུངས་དང་བརྗོད་འདོད་འདྲེན་ཚུལ་སྐད་ཆ་རེད། རྩ་བས་ཟིན་པ་ཡིན་ན་ཞེ་ན་ལས་སླ་བོ་ར། ཕོ་ཡི་ཕོ་ཡི་མིང་མཐའ་དང་མོ་ཡི་མོ་ཡི་མིང་མཐའ་དང་མ་ནིང་གི་ནི་མ་ནིང་དང་ཟེར། རང་ལུགས་ལ་ཕོ་སྔ་མ་དེ་རྗེས་འཇུག་ལ་གོ་དགོས་རེད། ཨ་ནི་དྲང་རྒྱུད་ཀྱི་རྟགས་ག་རེ་ཡིན་ནས། ཕོ་ཡི་ཕོ་ཡི་ཡིན་ན་ཕོ་གཉིས་པ་དེ་མིང་གཞི་གི་རྟགས་གོ་དགོས་རེད་བ། ཁ་ཅིག་གིས་དེ་མེད་པ་བྱས། ཕོ་ཡི་ཕོ་ཡི་མིང་མཐའ་དང་ཟེར་མཁན་གྱི་ཕོ་དང་པོ་དེ་ཨ་ནི་མིང་མཐའ་ཕྱི་མ་བསམ་དང་དེའི་གི་ཨ་ནི་རྗེས་འཇུག་དེ་དྲང་གི་ཡོད་རེད། ལྡོག་ཕྱོགས་ཏག་ཏག་དྲངས་སོང་། དེ་ལ་ལྡོག་ཕྱོགས་དྲངས་པའི་སྐབས་སུ་ཁ་ཚ་ཞུ་ཡིན་པ། ད་ལང་ཀ་སྐོར་བྱེད་འགྲོ་དགོས་ད། ད་ན་འགྲོ་གི་ལ་ཨ་ཤ་པོ་འགྲོ་དགོས། ད་ལྡོག་ཕྱོགས་རེད་དེར་བ། དེ་ལ་སི་ཏུ་གི་འདི་མ་རེད་ཟེར་གྱི་ད་ན་འགྲོ་ནི་ཡར་འགྲོ་རེད་ཟེར། གང་ཡིན་ཟེར་ན། འབྲེལ་སྒྲ་འདྲེན་བྱེད་གཉིས་ལ་གོ་རིམ་ངེས་ཅན་དགོས་ཀྱི་རེད། སྔོན་ལ་འདྲེན་བྱེད་ཕྱིན་དེའི་རྗེས་སུ་འདྲེན་བྱ་དྲང་དགོས་རེད་མ་གཏོགས། འདྲེན་བྱ་དེ་སྔོན་ལ་ཕྱིན། འདྲེན་བྱེད་དེ་མཇུག་ལ་ཡོང་ཟེར་འདི། རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ཡིན་པ་སོང་ན་ཕོ་ཡི་ཕོ་ཡི་མིང་མཐའ་དྲངས་ལབ་པ་སྐབས་སུ། ད་རེས་སང་ཉིན་ང་རང་ཚོ་ཞེ་དྲག་ལས་སླ་བོ་ཆགས་ཡ་དེ་སྔ་མོ། ཨ་ནི་མཁས་པ་ཆེན་པོ་ཚོ་ལས་ལོག་རྟོག་ཆེན་པོ་ཆགས་བྱས། དེའི་ལྡོག་ཕྱོགས་སུ་དགོངས་པ་བཀྲལ་ཡོད་རེད། འོ་ད་དེ་འདྲ་ཞུས་ན་དྲན། ཨ་ནི་མར་ལོག་བྱས་ན་ཕལ་ཆེར་འགྲིག་གི་རེད། ཕྱི་མ་གང་ལྟར་འགྱུར་བ་ཟེར་མཁན་གྱི་མདོར་བསྟན་རྒྱས་བཤད་ཀྱི་ནང་ནས། ཨ་ནི་མདོར་བསྟན་དང་རྒྱས་བཤད་གཉིས་ཀ་ལ་བང་ཐོན་ཡོང་དགོས་ས་རེད། གཉིས་པ་ས། ཕྱི་མ་གང་ལྟར་འགྱུར་བ་འཆད་པ་ལ་གཉིས་ས། ད་ཕྱི་མ་དེ་མིང་མཐའ་ལ་བསམ་དང་། དེ་ལྟ་བུའི་མིང་མཐའ་དེ། ཕྲད་ཡིན་ཆོག་གི་རེད། རྣམ་དབྱེ་ཡིན་ཆོག་གི་རེད། ཡང་ཕྲད་དང་རྣམ་དབྱེ་མ་ཡིན་གྱི་མིང་མཐའ་རྐྱང་པ་ཡང་ཡིན་ཆོག་གི་རེད། འོ་དེ། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་ནི། ཕྱི་མ་དག་གི་འདྲེན་ཚུལ་ནི་ཞེས་པ་སྟེ། ཕྱི་མ། མིང་མཐའ་དང་རྣམ་དབྱེ་སོགས་ཀྱི་ཐོབ་ཐང་གི་དོན་ཇི་ལྟར་འཇུག་པར་འགྱུར་བའི་ཚུལ་ནི། སྔ་མའི་རྗེས་འཇུག་དང་ཕྱི་མའི་བརྗོད་བྱ་དག་ལ་ཅི་རིགས་པར་ལྟོས་པའི་སྒོ་ནས་འདྲེན་པའི་ཕྱིར་དེའི་ཚུལ་སྨོས་པ་ནི་ཟེར། ད་སྔ་མ་རྗེས་འཇུག་དང་ཨ་ནི་འོག་ལ་ཡིན་རྒྱུ་གི་བརྗོད་བྱ་གཉིས་གང་ལྟར་གཉིས་ཀ་ལ་ལྟོས་དགོས་རེད་ཟེར། ཡང་ན་རྟགས་མཚུངས་ཀྱི་ཡོད་རེད། ཡང་ན་བརྗོད་བདེ་པོ་ཡོང་གི་རེད། ཨོ་ད་དེ་གཉིས་གང་རུང་ལ་བརྟེན་ནས་ཨ་ནི་ཕྱི་མའི་བརྗོད་བྱ་དེ་དྲང་དགོས་རེད་ཟེར། མ་གཏོགས་སྔ་མ་རང་གི་ནུས་པ་ལ་ཡིན་ན། སྔ་མ་ཕོ་ཡིན་ན་འོག་མ་དེ་ཡིན་གཅིག་མིན་གཅིག་ཕོ་དྲང་དགོས་ཡ་ངེས་པ་གང་ཡང་ཡོད་མ་རེད་ཟེར། སྔ་མ་རྗེས་འཇུག་གི་ཕོ་ཡིན་ན་ཡང་ཕྱི་མ་འོག་གི་དྲང་ཡས་ཀྱི་ཕྲད་འདི་ཚང་མ་ལོ་རྟགས་མཚུངས་ནས་བརྗོད་བདེ་པོ་མེད་པ་ཡིན་ན་མ་དྲང་བ་ཅན། ཨ་ནི་བརྗོད་བདེ་པོ་ཅིག་དྲང་དགོས་རེད་བ། འོ་འདུག་སེ་ཟེར། གཉིས་པ་རྒྱས་བཤད་ལ་མིང་མཐའ་འདྲེན་ཚུལ་དང་རྣམ་དབྱེ་སོགས་འདྲེན་ཚུལ་འཆད་པ་དང་གཉིས་ཟེར། དང་པོ་ནི། ཕོ་ཡི་ཕོ་ཡི་མིང་མཐའ་དྲང་། མོ་ཡི་མོ་ཡི་མིང་མཐའ་དྲང་། མ་ནིང་གི་ནི་མ་ནིང་ངོ་། ད་རྟགས་མཚུངས་ཀྱི་རྩ་བ་རེད། ཞེས་པས་བསྟན་ཏེ། མིང་སྔ་མའི་མཐའི་རྗེས་འཇུག་ཕོ་ཡིག་གིས་དེ་ཉིད་ཀྱི་མིང་མཐའ་གཞན་གྱི་མིང་གཞིའི་ཕོ་ཡིག་དྲང་བར་བྱ་ཞིང་། དེ་བཞིན་དུ་མོ་ཡིག་གིས་མོའི་མིང་མཐའ་དྲང་བ་དང་མ་ནིང་གིས་མ་ནིང་གི་དྲང་བར་བྱའོ་ཞེས་སོ། དེས་ན་དེ་འདྲ་སོང་ཙང་། མིང་སྔ་མའི་མཐའི་རྗེས་འཇུག་རྣམས་ཀྱང་མིང་མཐའ་ཡིན་མོད་ཀྱི། འདིར་བསྟན་གྱི་མིང་མཐའ་ཞེས་པ་རྗེས་འཇུག་གི་མིང་དུ་གྲུབ་པས། མིང་མཐའ་སྔ་མ་དེ་ཉིད་ཀྱི་ཆ་ཤས་མིང་དེ་མཐར་སྦྱར་རྒྱུ་ཞིག་ལ་ངོས་འཛིན་དགོས་སོ་ཟེར། མིང་མཐའ་ལབ་པའི་སྐབས་སུ་ཟེར། རྗེས་འཇུག་དེ་ཡང་མིང་མཐའ་རེད། རྗེས་འཇུག་དེས་དྲངས་པའི་ཕྲད་དང་རྣམ་དབྱེ་དེ་ཡང་མིང་མཐའ་རེད། མིང་མཐའ་ལབ་པའི་སྐབས་སུ་མིང་མཐའ་སྔ་ཕྱི་གཉིས་ཀ་ལ་གོ་དགོས་རེད་ཟེར། བྱས་ཙང་ང་ཚོས་མིང་མཐའ་ལབ་པའི་སྐབས་སུ་དྲང་རྒྱུའི་གི་མིང་མཐའ་དང་འདྲེན་མཁན་གྱི་མིང་མཐའ་གཉིས་ཡོང་ཆོག་ས་རེད་བ། འདྲེན་བྱེད་ཀྱི་མིང་མཐའ་དེ་རྗེས་འཇུག་དེ་ཚོ་རེད། འདྲེན་བྱའི་མིང་མཐའ་དེ་ཕྲད་དང་རྣམ་དབྱེ་ལ་སོགས་པ་རེད། བྱས་ཙང་མིང་མཐའ་ལབ་པའི་སྐབས་སུ་ཡིན་གཅིག་མིན་གཅིག་ཕྱི་མ་ལ་གོ་དགོས་མ་རེད་གསུངས་པ་རེད། མིང་མཐའ་སྔ་ཕྱི་གཉིས་ཡོད་པ་སོང་ཙང་རྗེས་འཇུག་ལ་སྔ་མ་ལབ་དགོས་པའི་རྒྱུ་མཚན་དེ་རེད། དེ་དག་གི་དཔེར་བརྗོད་ནི། ཕོས་ཕོའི་མིང་མཐའ་དྲངས་པ། དཔྱིད་ཀ། སྟོན་ཀ། ཐད་ཀ། སྟོད་ཀོར། ཀླད་ཀོར། བེར་ཀ། བསྟོད་པ། མཁྱེན་པ། ལ་མཁྱེན་པ་ཟེར་མཁན་ལ་བདག་སྒྲ་ཡོད་པའི་དབང་དུ་སྐད་ཆ་གསུང་དགོས། དེ་མེད་ན་ཕོ་ཡི་ཕོ་ཡི་མིང་མཐའ་དྲང་གི་མ་རེད་བ། གཅེས་པ། ཕན་པ། བྱིན་པ། བསྟན་པ། འདོད་པ། རྩོད་པ། བཟོད་པ། མོས་པ། བློས་པ། ཁྱབ་པ། ཆུབ་པ། གྲུབ་པ། གྲུབ་པ། སྐྱོབ་པ། བཏབ་པ། ཐོབ་པ། གྲུབ་པ། ཐུབ་པ། གསོལ་ཀ། ནི། གཉིས་ཀ། ཕོ་ཡི་ཕོ་ཡི་མིང་མཐའ་དྲངས་ཡིན་པ་སོང་ཙང་གཉིས་ལ་ཀ་བྲིས་འདུག་བ། སྐབས་རེ་སྐབས་རེ་གཉིས་ཀ་ལབ་པའི་སྐབས་སུ་ས་མ་བྲིས་པ་བྱས་ག་བྲིས་ཀྱི་ཡོད་པ། འདི་ཡང་མོ་ཡི་མོ་ཡི་མིང་མཐའ་དྲངས་པ་རེད། བྱས་པ། གྲུབ་པ། རྟག་པ། དགོངས་པ། བལྟམས་པ། དངོས་པོ། དགོས་པ། གོམས་པ། འདས་པ། དམིགས་པ། ཆགས་པ། བྲིས་པ། པགས་པ། སྐྱེས་པ། རྟག་པ། འཕྲོག་པ། ཟག་པ། བརྟག་པ། དག་པ། རེག་པ། ལག་པ། འདུག་པ། འདུག་པ། གཅིག་པུ། ཅིག་ཅར། ད་ བདག་ཅག་ལ་སོགས་པ་ཤིན་ཏུ་མང་ངོ་ཟེར། ད་མོས་མོའི་མིང་མཐའ་དྲངས་པ། རྗེས་འཇུག་དེ་ཡང་མོ། དྲང་རྒྱུ་གི་མིང་གཞི་དེ་ཡང་མོ། གང་བ་བྱུང་བ་མཐོང་བ་སོང་བ་བྱུང་བ་འགྲོ་བ་གཏོང་བ། བཀང་བ་གང་བ། བཟང་བ་སྙིང་ག་མཐོང་ག་མཐིང་ག་ལྗང་གུ་སྤང་མ་དྭངས་མ་གདོང་མ་སྲིང་མ་གདོང་མ་ལྡེམ་ག་གསུམ་ག་ཐམ་ག་ཟླ་བ་འདྲ་བ་དཔའ་བ་གསལ་བ་དགའ་བ་བྱ་བ་བདེ་བ་རེ་བ་བྱ་བ་བཀྲ་བ། ཟླ་བ་ཟླ་ག་ཨ་དེ་མོ་རེད་བ། ཟླ་ག་ཡ་ག་ཉ་ག་འདི་པ། གྲོ་ག་ཁྱི་གུ། ལུ་གུ་སོགས་སོགས་སུ་མ་ནིང་གི་མ་ནིང་དྲངས་པ། སྟོན་ཀ་དགུན་ཀ་མོན་ཀ་དབྱར་ཀ་སེར་ཀ་གཏེར་ཀ་ཤར་ཀ་མྱུར་ཀ་རལ་ཀ་ཧེལ་ཀ་སེལ་ཀ་སྐྱེལ་ཀ་སེལ་ཀ་སྤེལ་ཀ་སོགས་སོགས་སོ། དེ་ལྟར་མིང་མཐའ་རྟགས་མཚུངས་ཁོ་ན་འདྲེན་པ་ལྟ་བུར་གསུངས་པ་ནི། ཕོ་མོའི་རྟགས་ཕལ་ཆེར་གྱིས་དེ་ལྟར་འདྲེན་པས་གཙོ་ཆེ་བ་ཙམ་ལ་དགོངས་པ་སྟེ། འཆད་འགྱུར་ལྟར་དེ་ཉིད་རང་གི་སྒྲ་མཐུན་པས་ཞེས་གསུངས་པ་དང་སྦྱར་ན་འདྲེན་ཚུལ་གཞན་ཡང་ཡོད་པར་གྲུབ་ཅིང་ཟེར། ད་གོང་དེར་དཔེ་བརྗོད་མང་པོ་ཅིག་བཀོད་སོང་ང་། དེ་ཚང་མ་ལོ། ཨ་ནི་རྟགས་མཚུངས་རྐྱང་རྐྱང་རེད་ཟེར། བྱས་ཙང་རྟགས་མཚུངས་པ་འདི་མང་ང་ཡོད་པ་སོང་ཙང་ཨ་ནི་རྩ་བའི་ནང་ལ་དངོས་སུ་ཁོ་རང་ལ་རྟགས་མཚུངས་ཀྱི་དཔེ་བརྗོད་མང་པོ་བཀོད་པ་རེད། འགྲེལ་པའི་ནང་ལ་དཔེ་བརྗོད་མང་པོ་བཀོད་དགོས་རྒྱུ་མཚན་དེ་འདྲ་རེད་ཟེར། ད་ཡིན་ནའི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འདིའི་རྒྱབ་ལོགས་ལ་ག་རེ་མཐོང་གི་འདུག་ཟེར་ན། ང་རང་ཚོ་བསམ་བློ་བཏང་བའི་སྐབས་སུ་རེད་ད། རྟགས་མཚུངས་འདི་ཚང་མ་ལ་དགོས་འདོད་ཡོད། དགོས་འདོད་མེད་ན་འགྲིག་མ་རེད། འོ་ད་འདི་ང་རང་ཚོ་འགྲེལ་བཤད་རེད། དོན་ལ་གནས་ཀྱི་འདུག་གནས་ཀྱི་མི་འདུག་བསམ་བཏང་རྒྱུ། ཞེས་གསུངས་པ་དང་སྦྱར་ན་འདྲེན་ཚུལ་གཞན་ཡང་ཡོད་འགྲོ་ཟེར། ད་འདྲེན་ཚུལ་གཞན་ཡང་ཟེར་ན་ག་རེ་ཟེར་ན། ཨ་ནི་རྟགས་མཚུངས་མིན་ན་ཡང་རྗེས་འཇུག་གི་མིང་མཐའ་དྲངས་པ་འདི་འདྲ་ཡོད་རེད་ཟེར། འདི་ག་རེ་ཟེར་ན། ཨ་ནི་བརྗོད་བདེ་ལབ་པ། བརྗོད་བདེ་ལབ་པའི་སྐབས་སུ་བརྗོད་བདེ་ཁོ་ན་ཡིན་པའི་སྐད་ཆ་རེད། རྟགས་མཚུངས་ལབ་པའི་སྐབས་སུ་རྟགས་མཚུངས་དང་བརྗོད་བདེ་གཉིས་ཀ་ཡོད་པའི་སྐད་ཆ་རེད། གལ་སྲིད་རྟགས་མཚུངས་ན་ཡང་བརྗོད་བདེ་པོ་མེད་ན་འགྲིག་གི་ཡོད་རེད་མ་རེད་གསུངས། དཔེར་ན་ཆ་བཞག་ན་སངས་རྒྱས་ཏུ་མི་འགྲིག་པ་ནང་བཞིན་རེད། དེ་ཉིད་རང་གི་སྒྲ་མཐུན་པས་ཟེར་མཁན་གྱི་སྐད་ཆ་འདི། ཨ་ནི་འགྲེལ་བཤད་གཉིས་བྱ་ཞེས་པ། ཁ་ཅིག་གིས་དེ་ཉིད་རང་གི་སྒྲ་མཐུན་པས་ལབ་པའི་སྐབས་སུ་རྟགས་མཚུངས་གཅིག་པོ་བསམ་བཏང་། བརྗོད་བདེ་བསམ་བློ་མ་བཏང་བ་བྱས། རང་ལུགས་སི་ཏུ་འགྲེལ་ཆེན་གྱི་དབང་དུ་བྱས་པ་ཡིན་ན། དེ་ཉིད་རང་གི་སྒྲ་མཐུན་པས་ཟེར་མཁན་འདི། ཨ་ནི་སྒྲ་མཐུན་ཟེར་མཁན་འདི་ལ་རྟགས་མཚུངས་ཀྱི་སྒྲ་མཐུན་དང་བརྗོད་བདེ་སྒྲ་མཐུན་གཉིས་ལ་བསམ་བཏང་བ་ཡིན་ན་འགྲིག་གི་ཡོད་ཟེར། དོན་ལ་བསམ་བཏང་བ་ཡིན་ན་འདི་བསམ་བློ་མ་བཏང་ཀ་མེད་བྱེད་དགོས་རེད། འདི་ཞུས་ཡིན་པ། སངས་རྒྱས་ཀྱི་སུ་ཞབས་ལ་སངས་རྒྱས་ཏུ་ད་བྲི་སྲིད་པ་རེད། ཨ་ནི་དགེ་རྒན་གྱི་གིའི་རྗེས་སུ་ལ་ན་ཕྲད་བྲི་ཡས་སྐོར་མེད་པ་ཆགས་ཀྱི་འདུག་དེ་ཡིན་པ་སོང་ཙང་འདི་སྒྲ་མཐུན་འདི་བརྗོད་བདེ་བསམ་བློ་མ་བཏང་ཀ་མེད་བྱེད་དགོས། ཡང་ན་རྟགས་མཚུངས་ལས་གཞན་པ་ཅིག་བསམ་བློ་མ་བཏང་ཀ་མེད་བྱེད་དགོས། འདི་གཞན་པ་འདི་སི་ཏུ་རིན་པོ་ཆེ་གིས་བརྗོད་བདེ་ཐ་སྙད་བཏགས་ཟེར་བ། ཕལ་ཆེར་འདིའི་སྔོན་ལ་བརྗོད་བདེ་ཐ་སྙད་ཡོད་མེད་མི་ཤེས། ནི་སྒྲ་མཐུན་ཟེར་ཡས་ཀྱི་ཐ་སྙད་དེ་ཡོད་རེད། འོ་འདུག་ཟིན་པ། དེས་ན་ས། མ་ནིང་གི་རྟགས་རྣམས་ཀྱི་རྟགས་མཚུངས་འདྲེན་པ་དཔེར་བརྗོད་བཀོད་པ། འདི་འདྲ་ཐོར་བུ་ལས་ཕལ་ཆེར་བརྗོད་བདེ་བའི་སྒྲ་མཐུན་པའི་མོ་རྟགས་གཉིས་དྲངས་པ་མཐོང་སྟེ་ཟེར། ད་མ་ནིང་གི་ཨ་ནི་རྗེས་འཇུག་མ་ནིང་གི་མ་ནིང་གི་ཡི་གེ་དྲངས་པ་ཐོར་བུ་ཟེར་ཏེ། ཨ་ནི་འདི་གསུང་དགོས་ཀྱི་རེད། ཕྲད་མ་ཡིན་མཁན་དེ་འདྲས་ཁ་ཤས་ཡོད་ཀྱི་རེད། ཕྲད་ནང་ལ་ད་ཁྱོན་ནས་ཡོད་མ་རེད་བ། འོ་འདུག་དེ་འདྲ་མེད་པ་སོང་ཙང་ཨ་ནི་མ་ནིང་དང་ཉེ་བའི་སྒྲ་དེ་ག་རེ་ཟེར་ན་མོ་དེ་ཡིན་པ་རེད། བྱས་ཙང་མ་ནིང་ག་བ་ཡོད་པ་ཡིན་ནའི་བརྗོད་བདེ་གལ་ཆེ་ཡིན་པ་སོང་ཙང་མ་ནིང་རང་ཉིད་ཀྱི་རྟགས་མེད་པ་ཡིན་ན་དེ་དང་ཉེ་བའི་གི་མོ་དེ་དྲངས་པའི་སྐབས་སུ་ལ་གང་ལྟར་རྟགས་གཅིག་པ་མ་རེད་དེ། ཡིན་ནའི་བརྗོད་བདེའི་དབང་དུ་བྱས་པ་ཡིན་ན་སྡེ་ཚན་གཅིག་སླེབས་དགོས། བྱས་ཙང་མ་ནིང་གི་ཕོ་དྲངས་པ་དང་སྦྱར་ནིང་གི་མ་ནིང་གི་མོ་དྲངས་པ་བྱས་ན། Possibilities བྱས་པ་ཡིན་ན་མ་ནིང་གི་མོ་དྲངས་པ་དེ་ཉེ་བ་ཡོད་རེད་གསུངས་པ་རེད། དེ་ཡིན་ཡིན་ཟེར་བ། རྒྱ་གར་གྱི་དགེ་རྒན་གྱིས་ལབ་པ་སྐབས་སུ་མོ་ཡིག་རྐྱང་རྐྱང་དྲངས་འདུག་ཕོ་ཡིག་དྲངས་ཡས་ད་ཡོད་རེད་བ། རྒྱ་གར་ཀྱིས་བྲིས་ཡོད་རེད་བ། དགེ་རྒན་ཀྱིས་བྲིས་ཡོད། འདི་ཀྱིས་བྲིས་མི་འདུག་ག་དུས་ཀྱིས་བྲིས་དགོས་རེད་ཟེར་ན་ཡང་འཇུག་ཡོད་ན་ང་ཚོ་ཀྱིས་བྲིས་ཀྱི་ཡོད་བ། བྱས་ཙང་དྲངས་སྟངས་གལ་ཆེན་པོ་ཡིན་པའི་རྒྱུ་མཚན། བསྙེན་པ། མཐུན་པ། བསྟར་བ། ཤར་བ། བརྡར་བ། ཐུལ་བ། སེལ་བ། རྒྱལ་བ་ཞེས་པ་ལྟ་བུ་དང་། མ་ནིང་གི་མོ་དྲངས་པ། ད་རྟགས་མཚུངས་མ་སོང་བ། མོ་རྟགས་མ་ཡིག་གིས་ཀྱང་བརྗོད་བདེ་དང་རང་སྡེའི་སྐྱེས་པའི་རྟགས་དྲངས་པ། དམ་པ་ཟེར། རྟགས་མཚུངས་ཆགས་མ་སོང་བ། བརྗོད་བདེ་རེད། མ་དེ་མོ་རེད་བ། བསམ་པ། རྔམ་པ། སྐམ་པ། རམ་པ། རིམ་པ། བྱམས་པ། རྣམ་པ། བུམ་པ་ལྟ་བུ་མང་དུ་སྣང་བས་ཟེར། བྱེ་བྲག་སོ་སོར་མ་འཛིངས་པར་རྟོགས་པར་བྱའོ། གཞན་ཡང་རྐང་པ། ཁང་པ། སྟོང་པ་སོགས་ང་ཡིག་གི་ཕོ་དྲངས་པ་འགའ་ཞིག་སྣང་བ་ཟེར། མོ་གི་ཕོ་དྲངས་པ་ཡི་འདུག་བ་ཟེར། རྐང་པ་ཟེར། ཁང་པ་ཟེར། སྟོང་པ་ཟེར། ཁ་ཅིག་གིས་བདག་པོའི་སྒྲ་ཡིན་པར་འདོད་ཀྱང་མི་འཐད་པ་རྟོགས་སླ་བས་དེ་དག་དང་ སླ་བས་དེ་དག་དང་གཞན་ཡང་། ལྷས་མ་བཙས་མ་ལྟད་མོ། ཨ་ནི། རྟག་པ་སོགས་ཕོ་མོ་དྲངས་པ། དམིགས་བསལ་དེ་འདྲ་ཐར་ཐོར་ལ་ངེས་པ་མེད་དེ་ཟེར། ང་ད་འདི་ཟིན་མི་འགྲོ། ཁ་ཅིག་གིས་བདག་པོའི་སྒྲ་ཡིན་པར་འདོད་ཀྱང་ཟེར་ན། ཨ་ནི་མིང་མཐའ་དྲངས་ཚུལ་བཤད་ཀྱི་ཡོད་ཀྱི་རེད་དེ་ནི་དེ་ལས་གལ་ཆེ་ཅིག་ཨ་ནི་རྐང་པ་དང་སྟོང་པ་ལ་སོགས་པ་དེ་འདྲས་མང་པོ་ཅིག་ཨ་ནི་བདག་སྒྲ་ཡིན་ཙང་པ་བྲིས་རེད། དེ་འདྲས་བསམ་གྱི་དེ་འདྲས་ཡོད་ས་རེད་ཟེར། དེ་འདྲས་རྩ་བ་ཉིད་ནས་མ་རེད་ཟེར། ལྷས་མ་བཙས་མ་ལྟད་མོ་རྟག་མ་སོགས་ཕོ་མོ་དྲངས་པ་དམིགས་བསལ་དེ་འདྲ་ཐར་ཐོར་ལ་ངེས་པ་མེད་པས་ཟེར། ལྷས་མ་བཙས་མ་ལྟད་མོ་རྟག་མ་ལབ་པའི་སྐབས་སུ་རྗེས་འཇུག་ཕོ་རྐྱང་རྐྱང་རེད་དོ། རྗེས་འཇུག་ཕོ་གི་མོ་དྲངས་ཀྱི་འདུག་བ། ཕོ་མོ་དྲངས་པ་སོགས་ཕོ་མོ་དྲངས་པ་ལྟ་བུ་དམིགས་བསལ་དེ་འདྲ་ཐར་ཐོར་ལ་ངེས་པ་མེད་དེ་ཟེར། ཀ་ལ་པར། ལྷག་མ་འཇིག་རྟེན་པའི་ཉེར་སྤྱོད་ལས་འཛིན་པ་གྲུབ་བོ་ཞེས་གསུངས་པ་བཞིན་འཇིག་རྟེན་པའི་གྲགས་པ་དང་བསྟུན་དགོས་པའི་ཕྱིར་རོ་ཟེར། ད་འཇིག་རྟེན་པའི་གྲགས་པ་དང་བསྟུན་དགོས་པའི་ལབ་པའི་སྐབས་སུ་དོན་དག་འདྲ་པོ་འདི་ཨ་ནི་བརྗོད་བདེ་ལ་བསམ་བཏང་གི་ཡོད་རེད་དྲན། སྐབས་འདིར་སུམ་ཅུ་པའི་རྩ་བའི་ནང་ལ་རྟགས་གསུམ་དགོས་ཀྱི་ཡོད་གསུངས་ཡོད་རེད། དེ་ཉིད་རང་གི་སྒྲ་མཐུན་པ་ཟེར་མཁན་འདི་རྟགས་གསུམ་ཡིན་བསམ་བཏང་མཁན་ཚོ་གིས་ཨ་ནི་བསམ་བློ་གཉིས་པ་ཅིག་བཏང་ཐུབ་ཡོད་མ་རེད། འདི་ག་རེ་ཟེར་ན་ཨ་ནི་བརྗོད་བདེ་བསམ་བཏང་ཐུབ་ཡོད་མ་རེད། བརྗོད་བདེ་འབྲི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་མཐར་ཐུག་འདྲ་བོ་དེ་ནི་ངག་གི་བརྗོད་པ་ལ་རང་བཞིན་གྱིས་སླེབས་ཀྱི་ཡོད་རེད་ཟེར། གང་ངག་གི་བརྗོད་པ་ལ་རང་བཞིན་སླེབས་ཀྱི་འདུག་ན། བརྡ་སྤྲོད་ནང་ལ་གསལ་ཁ་མེད་པ་ཡིན་ན་ཡང་དེ་ལས་གལ་ཆེ་བ་དེ་ངག་གི་བརྗོད་པ་དེ་རེད་ཟེར། བརྡ་སྤྲོད་ཀྱི་གཞུང་ཉི་ཚེ་བ་ནི་རེད་བ། གཞུང་ཁ་ཤས་ནང་ངག་གི་སྦྱོར་བ་ཐམས་ཅད་ཚུད་ཐུབ་ཀྱི་མ་རེད་བ། དེ་མེད་པ་སོང་ན་ངག་གི་སྦྱོར་བ་གང་ཡོད་པ་དེ། དེ་ཡང་རྩོད་མེད་ཡོངས་གྲགས། མཁས་པས་ངོས་ལེན་བྱེད་མཁན་གྱི་ངག་གི་སྦྱོར་བ་དེ་འདྲ་ཞིག་དགོས་ཀྱི་མ་གཏོགས་རང་ཉིད་སྨྲ་ལྕེ་བདག་པོ་མེད་པ་དང་། ཨ་ནི་སྐྱེ་གནས་ལ་སྐྱོན་ཡོད་པ་དེ་ཚོ་གི་ཡང་ན་ཡུལ་སྐད་དེའི་གཞན་དབང་དུ་ཕྱིན་པ་ཡིན་ན་འགྲིག་གི་ཡོད་མ་རེད་བ། བྱས་ཙང་འཇིག་རྟེན་པའི་ཉེར་སྤྱོད་དུ་བསྟན་པ་ཟེར་མཁན་འདི་ཚང་མ་ལ་ཡོངས་སུ་གྲགས་པ་གང་ཡིན་པ་དེའི་རྗེས་སུ་འགྲོ་དགོས་རེད་ཟེར། དེ་ཡིན་པ་སོང་ཙང་ཨ་ནི་བརྗོད་བདེ་ཡིན་གཅིག་མིན་གཅིག་ཁས་ལེན་དགོས་རེད་གསུང་དགོས་རེད། འདིར་ཁ་ཅིག་ས། ཁྱོད་ཀྱིས་རྟགས་གསུམ་འདྲེན་པའི་དཔེར་བཀོད་པ་འདི་རྣམས་ལ་ཁྱོད་ཉིད་ཀྱིས་ཁས་བླངས་པ་དང་འགལ་བ་ཡོད་དེ། སྔར་ཡང་འཇུག་དང་བཅས་པའི་ན་ར་ལ་གསུམ་མ་ནིང་དང་། ང་མ་ཡང་འཇུག་ཅན་རྣམས་མོ་རྟགས་སུ་ཁས་བླངས་པ། འདིར་འདི་རྣམས་ཀྱི་ཕོ་ཡིག་དྲངས་པ། ཕོ་མོའི་མིང་མཐའ་དྲངས་པ་དཔེར་བརྗོད་དུ་བཀོད་པའི་ཕྱིར་སྙམ་ན་སྐྱོན་མེད་དེ། སྔར་དྲང་དང་དྲག་ཞན་གྱི་འཇུག་ཚུལ་གྱི་དབང་གིས་བཤད་ཀྱི་འདིར་ཡང་འཇུག་ཨ་ནི་མེད་ན། མིང་མཐའི་རྗེས་འཇུག་ཉིད་དེ་ཉིད་དང་ཡོད་ན་ཡང་འཇུག་ཉིད་ཀྱི་རྟགས་གང་ཡིན་པ་དང་སྦྱར་ནས་མིང་མཐའ་ཕྱི་མ་འདྲེན་ཚུལ་ཙམ་འཆད་པ་ཡིན་གྱི། སྔ་མ་ལྟར་མཇུག་ཡང་འཇུག་གཉིས་ཀ་བསྡེབས་པའི་དྲང་དང་དེའི་ནུས་པ་འཆད་པའི་སྐབས་མ་ཡིན་པའི་ཕྱིར་རོ། ད་འདི་ག་ལ་དགོས་ཟེར་ན་རྟོགས་ལྡན་གྱི་དྲི་བ་ཞིག་རེད་དེ། ག་འདྲ་ཞིག་རེད་ཟེར་ན། ཨ་ནི་ཁ་སང་སྔོན་མ་ཟེར། རྗེས་འཇུག་གི་ནང་གསེས་ཀྱི་རྟགས་བཤད་པའི་སྐབས་སུ་ཁྱེད་རང་གིས་ག་རེ་གསུངས་སོང་ཟེར་ན། འདི་གསུངས་སོང་། དཔེར་ན་ཆ་བཞག་ན། དཔེར་ན། དཔེར་བརྗོད་རེད་ལ་དེ་འདྲ་ཞིག་ཡོད་པ་ཡིན་ན། ཨ་ནི་འ་འོག་ཟ་གི་གུ་ཟི་ན་ཟིན་ཡོད་ན་ཟེར། ཁ་སང་སྔོན་མ་ཁྱེད་རང་ག་རེ་གསུངས་འདུག་ཟེར་ན་འདི་ཡིན་ཟེར། འདི་མོ་རེད་བ། ཨ་ནི་མོ་ལ་ཡང་འཇུག་ཡོད་པ་སོང་ཙང་ཤིན་ཏུ་མོ། མོ་ཙམ་ཡིན་ལབ་སོང་ཨ་ཟེར། འདི་ཡི་མ་ནིང་བྱས། ཨ་ནི་མ་ནིང་ལ་ཕོ་མོ་གཉིས་ཀ་ཡོད་པ་སོང་ཙང་མཚན་ཉིད་མ་ནིང་ཡིན་ལབ་ཡིན་པ། རེད་བ། རེད་བ། རེད་དོ་ཨ་ཟེར། ད་ཡིན་ན་ཡང་། ཕྱོགས་གཅིག་ནས་ག་རེ་ལབ་དགོས་ཟེར་ན་ཁྱེད་རང་གིས་ཨ་ནི་མཚན་ཉིད་མ་ནིང་ཡིན་ན་ཟེར། ཨ་ནི་འཛིན་ཅིང་ཟེར་ཏེ་ལབ་ཀྱི་ཡོད་པ་ཟེར། ཨ་ནི་ཁམས་སངས་པ་ལབ་ཀྱི་ཡོད་པ་ཟེར། འདིའི་གནས་སྐབས་སུ་ཨ་ནི་ཡང་ཕོ་ཡི་ཕོ་ཡི་མིང་མཐའ་ལབ་སོང་། ཕོ་ཡི་ཕོ་ཡི་མིང་མཐའ་དྲངས་ལབ་སོང་། དེ་དྲི་བ་འདི་ཡག་པོ་འདུག་ཕྱོགས་གཅིག་ནས་ཁྱེད་རང་ག་རེ་གསུངས་ཚར་བ་རེད་ཟེར་ན་འདི་མ་ནིང་འདི་མོ་ཡིན་ལབ་ཚར་ཡིན་པ། ཡང་མིང་མཐའ་དྲངས་པའི་སྐབས་སུ་ཡང་འདི་ཕོ་ཡིན་པའི་བཟོ་འདྲ་ཞིག་ཕོ་ཡི་ཕོ་ཡི་མིང་མཐའ་དྲངས་འདུག་རེད་བ་དེ། འདི་ཕོ་ཡི་ཕོ་ཡི་མིང་མཐའ་དྲངས་རེད་བ་དེ་བྱས། ཡིན་ནས་ཡང་འཛིན་ལབ་པའི་སྐབས་སུ་མ་ནིང་ནི་རེད་བ། མཚན་ཉིད་མ་ནིང་ཡིན་པ། རང་ཉིད་མ་ནིང་བྱས། ཨ་ནི་མིང་གཞི་མོ་དང་བྲལ། ཡང་འཇུག་ཕོ་དང་བྲལ། མཚན་ཉིད་མ་ནིང་རེད། ཡང་མིང་མཐའ་དྲང་བའི་སྐབས་སུ་ལ། ཡང་མ་ནིང་བསམ་བློ་མ་བཏང་བྱས། ཡང་ཕོ་ཡི་ཕོ་ཡི་མིང་མཐའ་དྲང་བའི་སྒྲུབ་བྱེད་འདི་འགྲིག་འདུག་བ། བྱས་ཙང་ཚིག་སྦྱོར་གཅིག་སྐབས་ཤིག་ལ་མ་ནིང་ཡིན་ལབ། མིང་མཐའ་དྲང་བའི་སྐབས་སུ་ཡང་ཕོ་ཡིན་ལབ་དགོས་པ་འདི་འགལ་གྱི་འདུག་ཨ་ལ། དེ་དྲི་བ་དེ་དངོས་གནས་དྲང་གནས་རྟོགས་ལྡན་གྱི་དྲི་བ་རེད་བ། ཚིག་སྡུད་འགྲེལ་བཤད་སྐྱོན་དགོས། ཁྱེད་རང་ཐུགས་ཁག་ཡོད་མ་རེད། ངས་འདི་མོ་ཡིན་ལབ་ཚར་བ་རེད། ཡང་དེ་ལ་ཕོ་ཡི་ཕོ་ཡི་མིང་མཐའ་དྲང་བའི་དཔེར་བརྗོད་ལ་བསམ་བཏང་གི་ཡོད་རེད། འདི་ཡང་ནི་མ་ནིང་ཡིན་ཟེར་ངས་ཁས་ལེན་གྱི་ཡོད་རེད། ཡང་མིང་མཐའ་དྲང་བའི་སྐབས་སུ་ཕོ་ཡི་ཕོ་ཡི་མིང་མཐའ་དྲང་བའི་ངས་ཁས་ལེན་གྱི་ཡོད་ཟེར། ཡིན་ནའི་འདི་གནས་སྐབས་ལོགས་ཀ་ཡིན་པ་སོང་ཙང་བསམ་བཏང་སྟངས་མི་འདྲ་གཉིས་དགོས་རེད་ཟེར། དང་པོ་དེ་ག་རེ་ཟེར་ན། ཨ་ནི་འདི་གི་དེ་ང་རང་པོ་ཆ་ཚང་ངག་ནས་བརྗོད་པའི་སྐབས་སུ། ཨ་ནི་མིང་གཞི་དེ་འཇུག་ཡུལ་པ་དང་རྗེས་འཇུག་ང་དེ་འཇུག་ཡུལ་མིང་གཞི་དང་སྦྱར་ཏེ་ངག་ནས་འདོན་པའི་སྐབས་སུ་ཆ་ཚང་ཞེན་པའི་ཆ་ནས་ཁོ་མོ་བཞག་པ་རེད་ཟེར། ཡིན་ན་ཡང་མིང་མཐའ་དྲང་བའི་སྐབས་སུ། ཨ་ནི་ཚེག་བར་གཅིག་ལ་ཡོད་མཁན་གྱི་སྔོན་རྗེས་མིང་གསུམ་ཚང་མ་ང་ཚོ་བསམ་བཏང་གི་ཡོད་མ་རེད་ཟེར། ཕོ་ཡི་ཕོ་ཡི་མིང་མཐའ་དྲང་། མོ་ཡི་མོ་ཡི་མིང་མཐའ་དྲང་ལབ་པའི་སྐབས་སུ་ཕོ་དེ་ཟེར། འདྲེན་བྱེད་ཀྱི་ཡི་གེ་ན་གཅིག་ཡོང་གི་རེད་བ། འདི་རྟགས་གང་ཡིན་མིན་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་སྤྱིར་བཏང་རང་ཉིད་མོ་ཡིན་ན་ཡང་། ཨ་ནི་འདྲེན་བྱེད་ཡི་གེ་འདི་ས་ཡིན་པ་སོང་ཙང་ས་དེ་ཕོ་ཡིན་པ་སོང་ཙང་ཕོ་ཡི་ཕོ་ཡི་མིང་མཐའ་དྲང་བ་དེ་སྐྱོན་ཡོད་མ་རེད་ཟེར། དེ་ནང་བཞིན་འཛིན་ཟེར་མཁན་དེ་སྤྱིར་བཏང་མ་ནིང་ཡིན་པ་བདེན་པ་རེད་ཟེར། ཡིན་ན་ཡང་མིང་མཐའ་དྲང་བའི་སྐབས་སུ་ཨ་ནི་སྒྲ་ཆ་ཚང་ཁྱེར་མ་ཡོང་བ་བྱས་མཐའ་མའི་ཨ་ནི་རྗེས་འཇུག་གམ་ཡང་འཇུག་འདི་ཨ་ནི་མིང་མཐའ་ཕྱི་མ་དྲང་བ་ལབ་པའི་སྐབས་སུ་ང་ཚོས་མིང་མཐའ་སྔ་མ་ལབ་པའི་སྐབས་སུ་འདི་ཆ་ཚང་བསམ་བཏང་གི་ཡོད་མ་རེད་ཟེར། འོ་དེ་ཡག་ཤོས་རེད་ཤག་མིང་མཐའ་སྔ་མ་ལབ་པའི་སྐབས་སུ་མིང་མཐའ་སྔ་མ་འདི་ནང་གི་རྗེས་འཇུག་དེ་ལ་མིང་མཐའ་སྔ་མ་ལབ་རེད། དེ་ཡིན་པ་སོང་ཙང་དེ་རྗེས་འཇུག་དེ་ཕོ་རེད་ཟེར། ཚེག་བར་ཡོངས་རྫོགས་མ་ནིང་ཡིན་ན་ཡང་རང་ཉིད་ཕོ་རེད་ཟེར། ཚེག་བར་ཡོངས་རྫོགས་མོ་ཙམ་ཡིན་ན་ཡང་ཨ་ནི་མིང་མཐའ་ས་དེ་ཕོ་ཡིན་པ་སོང་ཙང་དེ་ཕོ་ཡི་ཕོ་ཡི་མིང་མཐའ་དྲང་བ་དང་ཕོ་ཡི་ཕོ་ཡི་མིང་མཐའ་དྲང་བ་དང་དེ་དང་ཆབས་ཅིག་ཏུ་ཏང་དེ་མོ་ཡིན་པ་དང་འཛིན་དེ་ཨ་ནི་ཕོ་ཡི་ཁ་དང་ཏང་དེ་མོ་ཡིན་པ་དང་འཛིན་དེ་མ་ནིང་ཡིན་པ་གཉིས་འགལ་བ་མི་འདུག་ལ། བསམ་བློ་གཉིས་ཆགས་པ། རྒྱུ་མཚན་མི་འདྲ་བ་ཆགས་ནས་ཨ་ནི་རང་ཉིད་མ་ནིང་ཡིན་ན་ཡང་ཕོ་ཡི་ཕོ་ཡི་མིང་མཐའ་དྲང་ལབ་པའི་སྐབས་སུ་ཨ་ནི་རྗེས་མ་ཡི་འཇུག་གི་ཡང་འཇུག་གམ་ཡང་འཇུག་ད་ས་གཉིས་གཅིག་པོ་བསམ་སྟངས་ཡིན་པ་སོང་སྐྱོན་ཡོད་མ་རེད་གསུངས་པ་རེད། འོ་འདི་དངོས་གནས་ཧོབ་ཏུ་བལྟས་པས་ན་འགལ་འདུ་རེ་ཞིག་ཡོད་རེད། ཡིན་ནའི་འགྲེལ་བཤད་འདི་འདྲ་བརྒྱབ་པས་ན་མ་རེད་ལབ་ས་ཡིན་མེད་ངེས་སོ་རེད། ད་འདི་འདྲ་བསམ་སྟངས་བསམ་ལོགས་ཀ་འདུག་བསམ་བསམ་རེ་བྱུང་གི་རེད། འོ་འདི་ཟེར། ཚིག་སྦྱོར་འདི་ཚོ་གཟབ་གཟབ་ཅིག་མ་ཀློག་པས་ན་མཚམས་མཚམས་ཏོག་ཙམ་གོ་ཁག་པོ་དེ་འདྲ་ཡོད་རེད། ཡིན་ནའི་བསམ་གཏོང་ས་འདི་རེད་ད། དངོས་གནས་བྱས་ན་འདི་སྐབས་དེ་ལ་འའོ་ཛ་གུ་ཛི་ན་འཛིན་དང་བའོ་ས་ང་ས་བསང་དང་དཔེར་བརྗོད་ཅིག་བཀོད་པ་ཡིན་ན་ཞེ་དྲག་གསལ་པོ་ཆགས་ཀྱི་རེད་དྲན་འདུག་ངས་འདི་ཀློག་གི་ཡིན་ད། འདིར་ས། ཁ་ཅིག་ས། ཁ་ཅིག་ལབ་ཀྱི་འདུག་ཟེར། ཁྱོད་ཀྱིས་ས་རྟགས་མཚུངས་འདྲེན་པའི་དཔེར་བཀོད་པ་ས། དཔེར་ན་བའོ་ས་ང་ས་བསངས་པ་བསངས་པ། རྣམ་ཤེས་བསངས་པ། ཨ་ནི་འའོ་ཛ་གུ་ཛི་ན་ད་འཛིན། ཅ་གུ་ཅི་ང་ཅིང་འཛིན་ཅིང་རྟགས་མཚུངས་རེད་བ། ད་འདི་ཟེར། ཁྱོད་ཀྱིས་ས་རྟགས་མཚུངས་འདྲེན་པའི་དཔེར་བཀོད་པ་འདི་རྣམས་ལ་ཟེར། སྤྱིར་བཏང་ཚང་མ་ལ་ཡ་གི་ཡོད་མ་རེད་བ། འདིའི་རིགས་ལ་ཟེར། མ་ནིང་སྐབས་སུ། ཁྱོད་ཉིད་ཀྱིས་ཁས་བླངས་པ་དང་འགལ་ལོ་ཟེར། ཁྱེད་རང་གིས་ཨ་ནི་མ་ནིང་ཡིན་ལབ་ཀྱི་ཡོད་པ། ཡང་ཕོ་ཡི་ཕོ་ཡི་མིང་མཐའ་དྲང་ལབ་ཀྱི་འདུག་ཨ། ཁྱེད་རང་གིས་མོ་ཡིན་ལབ་ཀྱི་ཡོད་པ། ཡང་ཨ་ནི་མིང་མཐའ་དྲང་བའི་སྐབས་སུ་ལ་ཕོ་ཡི་ཕོ་ཡི་མིང་མཐའ་དྲང་ལབ་ཡོད་དེ་འདུག་ཨ་ཟེར། དཔེར་ན་བསངས་པ་འཛིན་ཅིང་ལྟ་བུ་གཞན་ཡང་མང་པོ་ཡོད་ཆོག་གི་རེད་བ། སྔར་ས་ཡང་འཇུག་དང་བཅས་པའི་ན་ར་ལ་སོགས་མ་ནིང་དང་། ང་མ་ཡང་འཇུག་ཅན་རྣམས་མོ་རུ་ཁས་བླངས་པ་དང་ཟེར་དོ། ད་དཔེར་བརྗོད་འདི་རེད་པ་མ་བྲིས་མ་གཏོགས་ཅིག་ཡང་འཇུག་དང་བཅས་པའི་མ་ནིང་ན་ར་ལ་སོགས་མ་ནིང་ལབ་པའི་སྐབས་སུ་འའོ་ཛ་གུ་ཛི་ན་ད་འཛིན་འདི་མ་ནིང་ཡིན་ལབ་ཚར་བ། དེའི་ཟེར་བ། གཉིས་པ། ང་མ་ཡང་འཇུག་ཅན་རྣམས་མོ་རྟགས་སུ་ཁས་བླངས་པ་ཟེར་ན་བའོ་ས་ང་ས་བསང་འདྲ་པོ་འདི་མོ་ཡིན་ལབ་ཚར་བ། བྱས་ཙང་མོ་ཡིན་མ་ནིང་ཡིན་ཁྱེད་རང་གསུངས་ཡིན་པ་ཟེར། འདིར་དེ་རྣམས་ཀྱི་ཕོ་ཡིག་དྲངས་པ། ད་ཡིན་ནས་བསངས་པ་འཛིན་ཅིང་ལབ་པའི་སྐབས་སུ་ཕོ་ཡི་ཕོ་ཡི་མིང་མཐའ་དྲངས་ཡིན་གསུང་གི་འདུག་ཟེར། འདིར་དེ་རྣམས་ཀྱི། ཡང་འཇུག་དེ་རྣམས་ཀྱི་ཕོ་ཡིག་དྲངས་པ། ཕོས་ཕོའི་མིང་མཐའ་དྲངས་པ་དཔེར་བརྗོད་དུ་བཀོད་པའི་ཕྱིར་ཁྱེད་རང་གིས་བཀོད་འདུག་ཨ་ཟེར། འཛིན་ཅིང་བསངས་པ་ལྟ་བུ། སྙམ་ན་ཟེར་སྐྱོན་མེད་དེ་ཟེར། ད་དེ་དོགས་པ་ཁུངས་ལུང་རེད་དོ། གཞན་པ་ཡོད་མ་རེད། སི་ཏུ་ཁོ་རང་གིས་ཁོ་རང་གི་དྲི་བ་བཀོད། ཁོ་རང་ཁོ་རང་ལན་གྱིས་དགོས་རེད། སྐྱོན་ཡོད་མ་རེད་ཟེར། མེད་སྟངས་ག་རེ་ཟེར་ན། སྔར་སྒྲ་གདངས་དྲག་ཞན་གྱི་འཇུག་ཚུལ་གྱི་དབང་གིས་བཤད་ཅིང་། རེད་བ། སྒྲ་གདངས་དྲག་ཞན་ལབ་པའི་སྐབས་སུ་ཡི་གེ་གཅིག་ཁྱེར་ཡོང་གི་མ་རེད་བ། མིང་གཞི་ཡིན་ན་གཅིག་རང་གཅིག་ཁྱེར་ཡོང་གི་རེད། རྗེས་འཇུག་ཡིན་ན། རྗེས་འཇུག་མིང་གཞི་ཚང་མ་བསྡོམས་བྱས། འོ་ད་འདི་རེད་ཟེར། དྲང་སྟངས་སྐབས་ལ་བཤད་ཀྱི་ཡོད་རེད་ཟེར། འདིར་ཟེར། ཡང་འཇུག་མེད་ན་ཟེར། མིང་མཐའི་རྗེས་འཇུག་དེ་ཉིད་དང་ཡོད་ན་ཡང་འཇུག་ཉིད་ཀྱི་རྟགས་གང་ཡིན་པ་སྦྱར་ནས་མིང་མཐའ་ཕྱི་མ་འདྲེན་ཚུལ་འཆད་པ་ཙམ་ཡིན་གྱི། འདིར་འོ་ས་ང་ས་སང་ལྟ་བུ་ལ་ཡང་འཇུག་ཡོད་ན་ནི་ས་དེ་གི་རེད། གལ་སྲིད་ཡང་འཇུག་མེད་ན་ནི་ང་གཅིག་གོ། འོ་ད་འདི་བསམ་བཏང་གི་ཡོད་རེད། ད་ནི་ཇ་འོ་ཛ་གུ་ཛི་ན་ཛིན་ལྟ་བུ་ཡང་འཇུག་ཡོད་ན་ནི་ད་གི་འོང་དུ། ཡང་འཇུག་མེད་ན་ནི་ཨ་ནི་མ་ནིང་ཁོ་རང་བསམ་བཏང་གི་ཡོད་རེད། དེ་ཡིན་པ་སོང་ཙང་ཁོ་གཉིས་སྐྱོན་ཡོད་མ་རེད་ཟེར། མིང་མཐའ་ཕྱི་མ་འདྲེན་ཚུལ་འཆད་པ་ཙམ་ཡིན་གྱི། སྔ་མ་ལྟར། འཇུག་ཡང་འཇུག་གཉིས་ཀ་སྡེབ་པའི་དྲང་སྟངས་དེ་ནུས་པ་ཆེ་བའི་སྐབས་མ་ཡིན་པའི་ཕྱིར་རོ། མིང་མཐའ་དྲངས་པའི་སྐབས་སུ་དྲང་ཚུལ་སྐད་ཆ་མེད་གསུངས་པས། ཨེ་ཚར་བ་ཞིག་ད་དེ་ནས་ཁ་སང་ཞྭ་ལུ་གི་ཨ་ནི་དགོངས་པ་བཞེས་སྟངས་འདི་ནག་པང་སྟེང་དུ་བྲིས་ཡིན་པ། ཨ་ནི་མིང་མཐའ་ཕྱི་མ་རྟགས་འདི་གིས་ཨ་ནི་མིང་མཐའ་སྔ་མ་རྗེས་འཇུག་གི་དྲང་གི་ཡོད་རེད། འདྲེན་བྱ་འདྲེན་བྱེད་གཉིས་གོ་ལྡོག་གི་འདུག་ཟེར་ཏེ་སླེབས་ཀྱི་ཡོད་རེད། སྐབས་འདིར་ས། འདྲེན་བྱེད་སྔ་མ་རྣམས་ཀྱིས་ཟེར། མིང་གཞི་ཕྱི་མས་མིང་མཐའ་སྔ་མ་འདྲེན་པར་འདོད་ཀྱང་ཤིན་ཏུ་མི་འཐད་དེ། སྐབས་འདིའི་འདྲེན་ཚུལ་ནི་ངག་གི་བརྗོད་པ་དང་སྦྱར་ནས་རྟོགས་དགོས་པའི་ཕྱིར། འདྲེན་བྱེད་སྔོན་དུ་མ་བརྗོད་པ་དེ་ལ་ལྟོས་པའི་འདྲེན་བྱའི་བརྗོད་པ་འབྱུང་བ་མི་སྲིད་དེ་ཟེར། ད་ཞེ་དྲག་གསལ་པོ་འདུག་ཨ། རྟག་པ་ལབ་ཡིན་ན། རྟག་པ་ཟེར་གྱི་འདྲེན་བྱེད་ག་དེ་གིས་འདྲེན་བྱ་པ་དེ་དྲང་གི་ཡོད་རེད་ཟེར། བྱས་ཙང་ངག་གི་བརྗོད་པ་རྟགས་མ་ལབ་གོང་ནས་ཨ་ནི་པ་གསུང་ཡ་ཡོད་མ་རེད་ཟེར། ཡང་ན་པ་གསུངས་རྗེས་འབྲེལ་མེད་དོན་གཞན་རྟགས་ཟེར་མཁན་འདི་གང་ལ་འདྲེན་ཡས་དེ་འདྲ་གང་ཡང་ཡོད་མ་རེད་ཟེར། བྱས་ཙང་གོ་རིམ་ངེས་ཅན་ཡིན་པ་སོང་ཙང་ངག་ནས་བརྗོད་པའི་སྐབས་སུ་ཡང་རྟག་པ་ཟེར། དང་པོ་རྗེས་འཇུག་ལབ། དེ་ནས་མིང་མཐའ་ཕྱི་མ་དྲངས། ཡི་གེ་བྲིས་པའི་སྐབས་སུ་ཡང་ཨ་ནི་དང་པོ་ག་བྲིས། ཨ་ནི་ག་དེ་ཕོ་ཡིན་པ་སོང་ཙང་དེའི་འོག་ལ་པ་དེ་དྲང་གི་རེད་མ་གཏོགས། དང་པོ་པ་ལབ་དེ་ནས་ག་དྲངས། དང་པོ་པ་ལབ་དེ་ནས་རྟགས་དྲངས། རྟག་པ་ཡིན་ན་དེ་འདྲ་རྒྱུ་ཡོད་མ་རེད་གསུང་གི་རེད། མི་སྲིད་གསུངས་སོ། མི་སྲིད་ཟེར་མཁན་དེ་ཁྱོན་མེད་རེད་ཟེར་གི་རེད། དཔེར་ན་ཟེར། རྟག་ལྟ་བུའི་ངག་སྔོན་དུ་ཡོད་ན། རྟག་ལྟ་བུའི་སྒྲ་སྔོན་དུ་ཡོད་ན། དེའི་མིང་མཐའ་ག་ལ་ལྟོས་པའི་མིང་མཐའ་ཕྱི་མ་པ་ཡིག་འདྲེན་པར་འགྱུར་བ་ལྟ་བུ་ཁོ་ན་ཡིན་པའི་ཕྱིར་རོ་ཟེར། རྟག་པ་ལབ་པའི་སྐབས་སུ་ག་དེ་པ་དྲང་གི་ཡོད་རེད་ཟེར། ཁྱེད་ལྟར་ན་པ་དེ་ག་དྲང་གི་ཡོད་རེད་གསུང་གི་རེད། ཁྱེད་རྣམས་ལྟར་ན་ལྟོས་ས་མ་བྱུང་བའི་སྔོན་དུ་ལྟོས་ཆོས་གྲུབ་ཟིན་པ་དང་། རྟག་པ་ལབ་པའི་སྐབས་སུ་ག་མ་གྲུབ་གོང་ནས་པ་གྲུབ་ཟིན་པ་དགོས་ཀྱི་རེད་ཟེར། ཁྱེད་ལྟར་ན། འདྲེན་བྱེད་མ་བྱུང་བའི་སྔོན་དུ་དེར་ལྟོས་པའི་འདྲེན་བྱ་གྲུབ་ཟིན་པ་སོགས་ཕྱིན་ཅི་ལོག་མང་པོ་ཁས་ལེན་དགོས་པར་འགྱུར་བའི་ཕྱིར་ཏེ། འོ་ད། ནོར་བ་མང་པོ་ཁས་ལེན་དགོས་ཤིག་རེད་ཟེར། འདྲེན་བྱེད་རྣམ་དབྱེ་དང་། ཚིག་ཕྲད་སོགས་སུ་བྱས་ཀྱང་། འདྲེན་བྱ་མིང་སྔ་མའི་མཐར་འདོད་པ། དེ་ལས་མིང་མཐའ་དེ་ཉིད་ཀྱིས་ཀྱང་སོགས་ཀྱི་གཞུང་འཆད་པའི་ཚེ་དངོས་འགལ་དུའང་སྨྲ་དགོས་པར་འབྱུང་བའི་ཕྱིར་རོ་ཟེར། ད་ཁ་ཅིག་གིས་གསུངས་པ་མེད་འགྲོ། རང་ལུགས་ཡིན་ན་རྣམ་དབྱེ་ཚང་མ་ལོ་འདྲེན་བྱ་ཡིན་པ། རྗེས་འཇུག་འདི་འདྲེན་བྱེད་རེད་བ། བྱས་ཙང་ཁ་ཅིག་གི་ལུགས་སྲོལ་གཞིར་བཟུང་བྱས་པས་ན་འདྲེན་བྱེད་རྣམ་དབྱེ་དང་ཚིག་ཕྲད་སོགས་ལ་ཁས་ལེན་གྱི་འདུག་ཟེར་གྱི་ཟེར། འདྲེན་བྱ་ས། ཨ་ནི་མིང་སྔ་མའི་མཐར་འདོད་པ། རྗེས་འཇུག་བསམ་བཏང་བྱས། དེ་ལས་མིང་མཐའ་དེ་དག་ཉིད་ཀྱིས་ཀྱང་། མིང་མཐའ་དེ་དག་ཉིད་ཀྱིས་ཀྱང་རྩ་བའི་ཚིག་རེད་བ། འདྲེན་བྱ་མིང་སྔ་མའི་མཐར་འདོད་པ་དེ་ལས་ས། མིང་མཐའ་དེ་དག་ཉིད་ཀྱང་སོགས་ཀྱི་གཞུང་འགྲེལ་བཤད་རྒྱབ་པའི་སྐབས་སུ་དངོས་འགལ་དུ་ཁས་ལེན་དགོས་ཤིག་རེད་ཟེར། འདི་རྩ་བའི་ཚིག་རེད་ད། མིང་མཐའ་དེ་དག་ཉིད་ཀྱིས་ཀྱང་ཟེར་ནས་འགྲེལ་བཤད་རྒྱབ་པའི་སྐབས་སུ་ཟེར། ཁྱེད་རང་གིས་མིང་མཐའ་ཁོ་རང་ངོས་འཛིན་ཏག་ཏག་བྱེད་མ་ཐུབ་ནས་ཨ་ནི་རྦད་དེ་རྩ་བ་དང་མི་མཐུན་པའི་འགྲེལ་བཤད་རྒྱབ་དགོས་ཐུག་གི་རེད་ཟེར། སྤྱིར་ཡང་ས། མིང་སྔ་མས་ཕྱི་མ་འདྲེན་ན། མིང་མཐའ་སྔ་ཕྱི་གཉིས་ཀས་རྣམ་དབྱེ་སོགས་འདྲེན་པ་འདིའི་རྒྱུ་མཚན་ལ་ངེས་པ་མ་རྙེད་པས། སྤྱིར་ཡང་ས། མིང་མཐའ་སྔ་ཕྱི་གཉིས་ཀས་ཨ་ནི་རྣམ་དབྱེ་སོགས་འདྲེན་པ་འདིའི་རྒྱུ་མཚན་ལ་ངེས་པ་མ་རྙེད་པས། འདྲེན་བྱའི་མིང་མཐའ་ངོས་མ་ཟིན་པ་འདྲེན་ཚུལ་གོ་ལྡོག་དང་བསྣོལ་མ་གཉིས་ཐོན་པ་འདི་ལགས་སོ་ཟེར། སྤྱིར་བཏང་བྱས་པ་ཡིན་ནའི་ཟེར། ཨ་ནི་མིང་མཐའ་ལ་སྔ་མ་དང་ཕྱི་མ་གཉིས་ཡོད་རེད་བ། མིང་མཐའ་སྔ་མ་ཕྱི་མ་གཉིས་ཀས་ཟེར། ཨ་ནི་ཕྲད་དང་རྣམ་དབྱེ་འདྲེན་ཚུལ་ལ་ཁྱེད་རང་བཤད་པ་ནང་བཞིན་ཡིན་ན། ཨ་ནི་ག་སོགས་འདྲ་ད། རེད་ཨ་བསམ་བསམ་འདྲེན་པའི་གི་ངེས་པ་རྩ་བ་ཉིད་རྙེད་ཐུབ་ཡ་ཡོད་མ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་སྐབས་འདིར། འདྲེན་བྱེད་མིང་མཐའ་ལ་ག་འདྲ་ཞིག་ཟེར་གྱི་ཡོད་མེད། འདྲེན་བྱེད་ཀྱི་མིང་མཐའ་ཟེར་མཁན་འདི་ག་འདྲ་ཞིག་ཟེར་གྱི་ཡོད་མེད། འདི་འདྲའི་གི་གནས་ཚུལ་འདི་དངོས་གནས་དེ་ག་རེ་ཡིན། ཨ་ནི་ནོར་བ་དེ་ག་རེ་ཡིན། འདྲེན་ཚུལ་གོ་ལྡོག་དང་བསྣོལ་བ་གཉིས་ཐོན་པ་འདི་ལགས་སོ་ཟེར། དེ་ཡིན་པ་སོང་ཙང་མིང་མཐའ་སྔ་ཕྱི་གཉིས་ནང་ནས་ནོར་བ་དེ་ག་རེ་ཡིན་མིན་དང་། འགྲིག་པ་དེ་ག་རེ་ཡིན་མིན་འདི་གཉིས་ཀ་ལོ་ཐོན་ས་འདྲ་བོ་དེ་མིང་མཐའ་དེ་དག་ཉིད་ཀྱིས་ཀྱང་ཟེར་མཁན་རྩ་བའི་ཚིག་འདི་ནས་ཐོན་དགོས་རེད། དེ་ཐོན་པའི་སྐབས་སུ་ཨ་ནི་ཁྱེད་རང་གིས་འགྲེལ་བཤད་བརྒྱབ་པ་དེ་ཕྱིན་ཅི་ལོག་རེད་ཤག་སི་ཏུ་པཎ་ཆེན་ངས་བཤད་པ་དེ་ཨ་ནི་ཕལ་ཆེར་ངས་ནོར་མེད་ན་རེད་ད། བསྣོལ་མ་ཟེར་ན་འགྲིག་པ་དེ་གོ་དགོས་རེད་བ། འགྲིག་པ་དེ་ཡིན་ཞེས་གསུང་གི་ཡོད་ས་རེད། གཉིས་ཀ་ལ་རྩ་བ་གཅིག་ནས་དྲང་གི་ཡོད་རེད་བ། བྱས་ཙང་མིང་མཐའ་དེ་དག་ཉིད་ཀྱིས་ཀྱང་ལབ་པའི་སྐབས་སུ་ཨ་ནི་མིང་མཐའ་སྔ་མ་ལ་གོ་དགོས་རེད། མིང་མཐའ་སྔ་མ་ལ་གོ་བའི་སྐབས་སུ་དྲང་རྒྱུའི་མིང་མཐའ་དེ་མིང་མཐའ་མ་རེད་པས་ཟེར་ན་དེ་ཡང་རེད། སྔ་ཕྱི་གཉིས་ཀ་ལ་མིང་མཐའ་ལབ་ཀྱི་རེད། དེ་ཡིན་པ་སང་མིང་མཐའ་སྔ་མ་དང་མིང་མཐའ་ཕྱི་མ་ལབ་རེད་གསུངས་འདུག་ད་དེ་ནས་ས་བཅད་ཆེན་པོ་ཅིག་ཚར་ཚར་བ་རེད། ད་དེ་ནས་ཡང་དེ་དང་འབྲེལ་བའི་གནས་ཚུལ་གཞན་པ་ཁ་ཅིག་གསུང་དགོས་པ་རེད། གཞན་ཡང་ཟེར། སྐད་གཉིས་སྨྲ་བ་འགའ་ཞིག་གིས་ཟེར། ད་སྐད་གཉིས་སྨྲ་བ་སུ་ཡིན་མིན་ནི་ངས་རྙེད་མ་སོང་། ཞྭ་ལུས་གསུང་ན། གསུང་སྟངས་འདྲེན་ནང་བསྟན་ཡིན་རྙེད་མ་སོང་ར། ད་སྐྱེ་བ་མི་འདུག་ར། རྗེས་མ་རྙེད་ན་སོ་སོ་བྲིས་ཡ་བྱེད་ར། སྐད་གཉིས་སྨྲ་བ་འགའ་ཞིག་གིས་ཟེར། ལོ་ཙཱ་བ་འགའ་ཞིག་གིས། དཀོན་མཆོག་དང་རིན་ཆེན་དང་ཐབས་གཅིག་དང་ལྷན་ཅིག་དང་ཡུངས་ཀར་ལ་སོགས་པ་རྣམས་དེ་དག་གི་སྐད་དོད་ལེགས་སྦྱར་ལ་དཀོན་པའི་མཆོག་དང་རིན་ཐང་ཆེན་པོ་དང་གྲངས་ཀྱི་གཅིག་དང་ཁ་དོག་དཀར་པོ་སོགས་དོན་མེད་པས། དེ་དང་དེའི་དོན་དུ་མི་འཁྲུལ་བའི་ཕྱིར་ཕོས་ཕོའི་མིང་མཐའ་དྲངས་པར་བཞེད་པ་མཁས་པའི་གསུང་ཡིན་ཡང་ཞིབ་མོར་དཔྱད་ན་གོ་བ་མི་ཚང་སྟེ་ཟེར། ད་འདི་ནང་ལ་དགག་པ་རྒྱག་དགོས་རེད་ད། ལམ་སང་ཧོབ་ཏེ་རང་ལུགས་འདྲ་བོ་འདུག་ཨ། ག་རེ་གསུང་དགོས་རེད་ཟེར་ན། རང་ལུགས་ལ་དཀོན་མཆོག་ཟེར་མཁན་དེ་མ་བྲིས་གསུང་དགོས་མ་རེད། བྲིས་ཟེར། ཁ་ཅིག་གིས་དཀོན་མཆོག་བྲིས་ཟེར། ཡིན་ནའི་ཁ་ཅིག་གིས་ག་རེ་གསུང་གི་འདུག་ཟེར་ན། དཀོན་མཆོག་བྲིས་པ་ཡིན་ན་ཟེར། མའོ་ཆ་ན་རོ་ཆོ་ག་མཆོག་བྲིས་པ་ཡིན་ན། ཨ་ནི་འདི་ཏག་ཏག་ཅིག་འགྲིག་མི་འདུག་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ལེགས་སྦྱར་གྱི་དཀོན་མཆོག་གི་ཐ་སྙད་རཏྣ་ཟེར་མཁན་འདིའི་ནང་ལ་ཨ་ནི་དཀོན་མཆོག་ལ་མཆོག་ཏུ་གྱུར་པའི་དོན་དག་ཡང་མི་འདུག་ཨ་ནི་གཅིག་བྱས། གཉིས་པ་དེ་ལ་ཐབས་གཅིག་དང་ལྷན་ཅིག་ལབ་པའི་སྐབས་སུ་གྲངས་ཀ་གཅིག་གི་གོ་དོན་དེ་འདྲ་མི་འདུག་ཨ་ནི་ཡུངས་དཀར་དང་པད་དཀར་ལ་སོགས་པ་དེ་འདྲ་ལ་དཀར་པོའི་གི་གོ་དོན་དེ་འདྲ་མི་འདུག་བྱས་ཙང་ལེགས་སྦྱར་ལ་ཨ་ནི་བོད་དུ་མཆོག་ཏུ་གྱུར་པ་དང་གྲངས་གཅིག་དང་གོ་དང་གྲངས་གཅིག་དང་། ཨ་ནི་ཁ་དོག་དཀར་པོའི་གི་གོ་དོན་མེད་པ་སོང་ཙང་བོད་སྐད་ནང་བྲིས་པའི་སྐབས་སུ་ཨ་ནི་ཡག་པོ་ཞེ་པོ་ཞིག་ཡིན་མདོག་མདོག་བྱས་མའོ་ཆ་ན་རོ་ཆོ་ག་མཆོག་བྲིས་དང་། གྲངས་ཀ་གཅིག་ཡིན་མདོག་མདོག་བྱས་གའུ་ཅ་གུ་གཅིག་བྲིས་མཁན་འདི་དང་། ཨ་ནི་ཡུངས་དཀར་ལབ་པའི་སྐབས་སུ་ལ་ཁ་དོག་ཡིན་པ་ནང་བཞིན་ད་འོ་ཀ་ར་ཀ་བྲིས་མཁན་འདི་ཚོ་འགྲིག་གི་མི་འདུག་དེའི་ལྡོག་ཕྱོགས་དཀོན་མཆོག་བྲིས་དགོས་འདུག་ཐབས་གཅིག་བྲིས་དགོས་འདུག་ཡུངས་དཀར་བྲིས་དགོས་འདུག་དེ་འདྲ་གསུང་གི་འདུག་ཟེར། དེ་གསུང་མཁན་དེ་ཚོ་མཁས་པ་མཚན་ལྡན་གྱི་གསུང་ཡིན་པ་སོང་ཙང་། ཨ་ནི་བས་དེ་མཁས་པ་མཚན་ལྡན་གྱི་གསུང་ད་རེད་ཟེར། ཡིན་ནའི་འདི་འགྲེལ་བཤད་འདི་ཡག་པོ་མ་རེད་གསུངས། གོ་བ་མི་ཚང་སྟེ་ལབ་སྡུག་ཅག་ག་སོ་རེད། དགག་པ་ཅིག་རྒྱག་དགོས་རེད་བ། དེ་མེད་ན། ཨ་ནི། འདི་ནི་གཉིས་ཀ་ཁས་ལེན་གྱི་ཡོད་རེད། ཡིན་ནའི་རྒྱུ་མཚན་བཀོད་སྟངས་ཟེར་དགོས་རེད་བ། བྱས་ཙང་ཁ་ཅིག་གི་བསམ་བློའི་ནང་ལ། རཏྣ་ལབ་པའི་སྐབས་སུ་བོད་པའི་གི་ཨ་ནི་དཀོན་མཆོག་བསྒྱུར་བྱས་རེད་བ། དོན་བསྒྱུར་བྱས་པས་ན་དཀོན་མཆོག་དང་སྒྲ་བསྒྱུར་བྱས་པས་ན་རིན་ཆེན་རེད་བ། བྱས་ཙང་དཀོན་མཆོག་བསྒྱུར་བའི་སྐབས་སུ་མཆོག་བྲིས་ན་འགྲིག་མི་འདུག་མདོག་མདོག་རུ་གསུང་གི་འདུག་ཟེར། སི་ཏུ་འདི་ལ་རྒྱུ་མཚན་གཉིས་བཀོད་དགོས་རེད། རྒྱུ་མཚན་དང་པོ་དེ་ག་རེ་བཀོད་དགོས་རེད་ཟེར་ན། ཨ་ནི་ལོ་ཙཱ་བ་ཚོས་ཡུངས་དཀར་ལ་ཨ་ནི་ད་འོ་ཀ་ར་ཀར་བྲིས་ནའི་འདྲ། དཀོན་མཆོག་ལ་མའོ་ཆ་ན་རོ་ཆོ་ག་མཆོག་བྲིས་ནའི་འདྲ། ཐབས་གཅིག་ལ་གའུ་ཅ་གུ་ཅི་ག་གཅིག་བྲིས་ནའི་འདྲ། འདི་ལ་ཨ་ནི་བས་དེ། དཀར་པོ་དང་གྲངས་གཅིག་དང་མཆོག་གི་དོན་ལེགས་སྦྱར་ལ་ཡོད་ཆོག་གི་རེད། མེད་ཆོག་གི་རེད། དེ་གནད་འགག་གང་ཡོད་མ་རེད་གསུང་གི་ཟེར། ཡིན་ན་ཡང་ཟེར། ལོ་ཙཱ་བ་ཚོས་སྔར་གྱི་ཐ་སྙད་དེ་བོད་སྐད་ལ་བསྒྱུར་བའི་སྐབས་སུ། ཚང་མ་ལོ་སྒྲ་ཇི་བཞིན་བསྒྱུར་བའི་ངེས་པ་ཡོད་མ་རེད་ཟེར། མང་པོ་ཅིག་ཨ་ནི་ལེགས་སྦྱར་གྱི་འདི་ལ་དོན་དག་ཁྱོན་ནས་མེད་པ་ཡིན་ནའི། ལོ་ཙཱ་བ་ཁོ་རང་ཚོ་རྣམ་དཔྱོད་ཀྱི་རྩལ་བཏོན་ཏེ་དོན་མ་འགྱུར་བའི་ཐོག་ནས་གོ་བ་ཉིས་བརྩེགས་སྤྲད་པ་དེ་འདྲ་མང་པོ་ཡོད་རེད་ཟེར། འདི་ནང་དཔེར་བརྗོད་ཁ་ཤས་སླེབས་ཀྱི་རེད། ནམ་རྒྱུན་ང་ཚོ་རྟག་པར་བཤད་དེ་རེད་བ། སངས་རྒྱས་ཟེར་མཁན་དེ་ལེགས་སྦྱར་ནང་ལ་ཨ་ནི་བུདྡྷ་ཟེར་མཁན་དེ་ནང་ལ་རྒྱས་པ་འདྲ་བོ་ཅང་ཁ་ཆད་པ་འདྲ་བོ་དེ་མ་གཏོགས་ཀྱི་སངས་ཀྱི་དོན་དག་ཡོད་མ་རེད་གསུང་གི་འདུག་བ། བུདྡྷ་ཟེར་དེ་ནང་མ་རེད་བས། ཡིན་ནའི་བོད་སྐད་བསྒྱུར་བའི་སྐབས་སུ་གོ་བ་ཉིས་བརྩེགས་བྱས་ཏེ་སངས་རྒྱས་ལབ་པའི་སྐབས་སུ་དེ་འདྲའི་ལབ་པའི་སྐབས་སུ། ལེགས་སྦྱར་ནང་ལ་ནི་སངས་པ་དང་རྒྱས་དེ་འདྲ་གཉིས་མི་འདུག་དེ་ཡིན་པ་སང་སངས་རྒྱས་ཟེར་མཁན་དེ་ཨ་ནི་ལེགས་སྦྱར་གྱི་བུདྡྷ་གི་འགྱུར་ཏག་ཏག་མ་རེད་ལབ་ཡིན་ན་འགྲིག་གི་མ་རེད་ལབ་པ་གཅིག་པ་གཅིག་རྐྱང་རེད། དེ་ནང་བཞིན་ཨ་ནི་བོ་དྷི་ལབ་པ་ནི་བྱང་ཆུབ་མ་རེད། དེ་ལྟར་བོ་དྷི་ལབ་པའི་དེ་ལེགས་སྦྱར་གྱི་སྒྲ་ནང་ལ་བྱང་བ་དང་ཆུབ་པ་དེ་འདྲའི་གི་ཐ་སྙད་མི་འདུག་དེ་ཡིན་པ་སང་བྱང་ཆུབ་ཟེར་མཁན་དེ་ཨ་ནི་གཅིག་གི་ཏག་ཏག་མ་རེད་དོ་གསུངས་པ་ཡིན་ན་དེ་གནས་ཚུལ་ལོགས་ཀ་རེད་ཟེར་རེད། འདི་ནང་གལ་ཆེན་པོ་ཞེ་པོ་ཅིག་ག་རེ་གསུང་གི་ཡོད་ཟེར་ན། ང་རང་གི་བསམ་ཚུལ་རེད་ད། སྐད་ཡིག་གཉིས་ཀྱི་ཕར་དུ་བསྒྱུར་བའི་སྐབས་སུ་ཟེར། ཕ་རོལ་པོའི་གི་འདི་ནང་ལ་ཡོད་རྒྱུ་གི་སྒྲ་ཡོད་ཚད་ཇི་མ་ཇི་བཞིན། ཨ་ནི་ཚུར་རོལ་ན་སླེབས་དགོས་མ་རེད་ཟེར། ཨ་ནི་དོན་གྱི་ཆ་ནས་སླེབས་ཡོད་ན་ད་ག་རང་གིས་ཚིམ་པ་བྱེད་དགོས་རེད་ཟེར། ཁ་ཤས་ནི་སྒྲ་དོན་གཉིས་ཀ་སླེབས་ཆོག་གི་རེད་ཟེར། དཔེར་ན་དཀོན་མཆོག་བསམ་བཏང་མཁན་ཡིན་ན་ཟེར། ལོ་ཙཱ་བ་ཚོ་གི་གསུང་ཡས་ནང་ལ་རཏྣ་འདིའི་ནང་ལ་མཆོག་ཡོད་མ་རེད་གསུང་གི་འདུག་སྟེ། ཡིན་ནའི་མཆོག་འདི་རང་གི་རིགས་ནང་ལ་གཙོ་བོ་ཡིན་པ་འདི་ཨ་ནི་རཏྣ་ནང་ལ་འདི་འདྲ་ཡོད་རེད་ཟེར་གྱི་ལེགས་སྦྱར་ནང་ནས་གོ་རྒྱུ་འདུག་ཟེར། བྱས་ཙང་ང་ཚོས་མཆོག་ལབ་པའི་སྐབས་སུ་ལོ་ཙཱ་བ་ཚོ་གི་རང་སྟོབས་ཀྱིས་ཨ་ནི་རྦད་དེ་དཀོན་མཆོག་འདི་མཆོག་ཏུ་གྱུར་པ་ཡིན་པའི་ཆ་ནས་བསམ་བཏང་ཡས་བོད་འགྱུར་ཡིན་ཆོག་གི་རེད། གལ་ཏེ་དེ་འདྲ་ཡིན་པའི་དབང་དུ་བཏང་ན་ཡང་ལེགས་སྦྱར་དང་ཕན་ཚུན་མི་འདྲ་གལ་ཆགས་ཀྱི་མ་རེད་ཟེར། དཀོན་པ་དང་མཆོག་དང་ཚང་མ་ལོ་ཁོ་རང་གོ་རྒྱུ་ཆེན་པོ་ཡོད་རེད། དེ་ཙམ་དུ་མ་ཟད་ལེགས་སྦྱར་ཁོ་རང་བསམ་བཏང་མཁན་ཡིན་ནའི་མཆོག་དེ་རང་གི་རིགས་ལ་གཙོ་བོ་ཡིན་ཟེར་མི་ནུས་པ་ལུང་དྲངས་ཡོད་རེད། ཨོ་དེ་གསུང་དགོས། ད་འདི་ལབ་པའི་སྐབས་སུ་གོ་བ་མི་ཚང་ཡང་ལབ་པའི་སྐབས་སུ་ཡང་གོ་ནོར་ཤོར་ཡའི་ཉེན་ཁ་གཞན་པ་ཅིག་ག་རེ་རེད་ཟེར་ན། སི་ཏུ་རང་ལུགས་ལ་ཨ་ནི་དཀོན་མཆོག་ཟེར་བྲིས་ན་འགྲིག་གི་མ་རེད། རིན་ཆེན་ལབ་ན་འགྲིག་གི་མ་རེད་བསམ་ཡས་ཤུགས་མ་ཚོ་སླེབས་ཀྱི་རེད་བ། དེ་གསུང་དགོས་མ་རེད། དཀོན་མཆོག་བྲིས་ན་འགྲིག་གི་རེད། རིན་ཆེན་བྲིས་ན་འགྲིག་གི་རེད། ཡིན་ནའི་རིན་ཆེན་བྲིས་མཁན་དང་དཀོན་མཆོག་བྲིས་མཁན་ཚོ་ལ་ཁོ་རང་ཁོ་རང་གོ་བ་ཅིག་ཡོད་རེད་ཟེར། གོ་བ་ཡོད་བཞིན་དུ་རྗེས་མ་འགྱུར་བ་རེ་ཐེབས་བྱས་མང་པོ་ཅིག་ལོ་ཙཱ་བ་ཚོ་གིས་ཨ་ནི་སྒྲ་གི་འགྲོ་སྟངས་བསམ་བཏང་ཞིང་། སྒྲ་གི་འགྲོ་སྟངས་བསམ་བཏང་བའི་སྐབས་སུ་ཨ་ནི་སྒྲ་རྒྱུ་མཚན་དུ་བྱས་བྱས་ཡི་གེ་ཕར་ཚུར་འགྱུར་འགྲོ་ཡས་དེ་འདྲ་ཡོད་རེད། དེ་ཡིན་པ་སོང་ཙང་ཆ་འདི་རང་གི་སྡེ་པ་གཅིག་པའི་ཨ་ནི་དང་པོ་དེ་བསྒྱུར་བྱས་ཅ་ཆགས་ནས་ཡོང་ཆོག་གི་རེད་བ། ཨ་ནི་ཆེན་ཟེར་མཁན་དེ་རང་གི་སྡེ་པ་གཅིག་པ་དང་དེ་ལེགས་སྦྱར་ནང་ལས་སྡེ་ཚན་གཅིག་གི་ནང་ལ་སྒྲའི་བརྗོད་ཚུལ་གྱི་སྒོ་ནས་ཕར་ཚུར་བསྒྱུར་བ་དེ་འདྲ་ཡོད་རེད། བྱས་ཙང་ཡི་གེ་བསྒྱུར་བ་ཡིན་པ་སོང་ཙང་དོན་གྱི་ཆ་ནས་དཀོན་མཆོག་དང་། སྒྲ་རྒྱུ་མཚན་བྱས་དཀོན་མཆོག་དང་། དོན་གྱི་ཆ་ནས་རིན་ཆེན་དང་། སྒྲ་རྒྱུ་མཚན་བྱས་ནས་རིན་ཅན་གཉིས་ཀ་ལོ་འགྲིག་ཡོད་རེད་ཟེར། གཅིག་གཅིག་ལ་ཟུར་ཟ་བྱས་འགྲིག་ཡོད་མ་རེད་ཟེར། ད་ཕལ་ཆེར་ལོ་ཙཱ་བ་ཁ་ཤས་གསུངས་ཡོད་ཟེར་བ། ཨོ་དེ་གསུང་གི་ཟེར། སླར་ཡང་ཀློག་ན། གཞན་ཡང་ཟེར། སྐད་གཉིས་སྨྲ་བ་འགའ་ཞིག་གིས། དཀོན་མཆོག་རིན་ཅན་ཐབས་ཅིག་ལྷན་ཅིག་ཡུངས་ཀར་ལ་སོགས་པ་རྣམས་དེ་དག་གི་སྐད་དོད་ལེགས་སྦྱར་ལ་དཀོན་པའི་མཆོག་དང་རིན་ཐང་ཆེན་པོ་དང་གྲངས་ཀྱི་གཅིག་དང་ཁ་དོག་དཀར་པོ་སོགས་ཀྱི་དོན་མེད་པས་ཟེར། འདི་རྒྱུ་མཚན་དུ་བྱས། དེ་དང་དེའི་དོན་དུ་མི་འཁྲུལ་བས་ཕོས་ཕོའི་དྲངས་པར་བཞེད་པ་མཁས་པའི་གསུང་ཡིན་ཡང་ཟེར། ད་འདི་ན་གནས་ཚུལ་གཉིས་ཤིག་དང་ཕོས་ཕོའི་དྲངས་པ་དེ་བདེན་པ་རེད་བ། ཡིན་ནའི་སྔོན་ལ་མཆོག་དང་ཆེན་བྲིས་པ་དེ་ཨ་ནི་ལེགས་སྦྱར་ལ་མེད་པ་སོང་ཙང་འགྲིག་གི་མ་རེད་དོ་བསམ་བློ་འདི་བཏང་པ་ཡིན་ན་འདི་འགྲིག་ཡོད་མ་རེད་ཟེར། ཞིབ་མོར་དཔྱད་ན་གོ་བ་མི་ཚང་སྟེ་ཟེར། སྤྱིར་སྔར་བོད་དུ་མ་གྲགས་པའི་བརྡ་གསུང་རབ་བསྒྱུར་བ་ན་དགོས་པར་བྱུང་ནས། ལེགས་སྦྱར་གྱི་སྐད་དང་སྦྱར་ཏེ་གསར་དུ་བཏགས་པ་རྣམས་ལ་ལེགས་སྦྱར་གྱི་བྱིངས་སོགས་དང་བསྟུན་ནས་དཔྱད་པས་སྣང་ལ་མ་ངེས་པའི་དོགས་པ་སེལ་ཞིང་བརྗོད། ཉེན་ཁ་ཡོད་པ་འགོག་བྱེད་དུ་བཀོད་ནས་འགོག་པ་ཞིག་བརྡ་ཚུལ་དེ་སྨྲ་བའི་བྱིངས་ཟེར་ན། འོ་འདིར་བསམ་བཏང་ཡོད་རེད་ཟེར། འདི་བསམ་བློ་བཏང་ཡོད་པ་སོང་ཙང་ལེགས་སྦྱར་གྱི་བརྡ་སྤྲོད་ཀྱི་གོ་བ་འདི་བོད་སྐད་རང་ལ་ཡོད་རེད་ཟེར། ཡིན་ནའི་མེད་པ་དེ་འདྲ་ཡོད་ཆོག་གི་རེད་ཟེར། སྔ་མོ་བསམ་བཏང་མི་འདུག་ལབ་ཀྱི་ཡོད་མ་རེད་དེ། ཡིན་ནའི་ལེགས་སྦྱར་གྱི་འདི་ནང་ལ་ཐ་སྙད་འདི་ནང་ལ་དེ་འདྲའི་གི་བྱིངས་ཀྱི་ནང་ལ་ཨ་ནི་གོ་བ་མེད་མཁན། བོད་སྐད་ནང་བསྒྱུར་བའི་སྐབས་སུ་གོ་བ་བཟང་མཁན་དེ་འདྲ་ཡོད་ཆོག་གི་རེད་ཟེར། དཔེར་ན་བྱང་ཆུབ་ལྟ་བུ་དེ་ཚོ་ལ་ལེགས་སྦྱར་གྱི་ནང་ལ་བྱང་དང་ཆུབ་དང་དེ་འདྲའི་སྐད་ཆ་བཤད་ཡོད་མ་རེད། སངས་རྒྱས་ལབ་པའི་སྐབས་ལེགས་སྦྱར་གྱི་བུདྡྷ་ནང་ལ་སངས་དང་རྒྱས་གཉིས་ཚོགས་དེ་འདྲ་ཡོད་མ་རེད། བོད་སྐད་ནང་ལ་གཉིས་ཚོགས་ཡོད་པ་དེ་འདྲ་མང་པོ་ཡོད་རེད་ཟེར། བྱས་ཙང་བྱིངས་བསམ་བཏང་མི་འདུག་ལབ་ཀྱི་མེད་ཟེར། བཏང་ཡོད་རེད་ཟེར། ཡིན་ན་ཡང་ཟེར། ཐམས་ཅད་ལ་འདིས་མ་ཁྱབ་སྟེ་ཚང་མ་ལ་བཏང་བས་ཁྱབ་ཀྱི་ཡོད་མ་རེད་ཟེར། མ་བཏང་བ་ཡོང་ཆོག་གི་རེད་ཟེར། སྒྲ་དོན་དང་སྦྱར་ནས་བཏགས་པ་མ་ཡིན་པར། མཚོན་དོན་གྱི་སྒོ་ནས་མིང་གསར་དུ་བཏགས་པ་དག་ཀྱང་ཡོད་ཅིང་། དེ་འདྲ་ལ་སྐད་དོད་ཡོད་མེད་དང་ཁམས་དང་རྐྱེན་གྱི་ཨ་ནི་ནུས་པས་གྲུབ་མི་གྲུབ་དཔྱད་དུ་མེད་པའི་ཕྱིར་རོ་ཟེར། བྱས་ཙང་ཚང་མ་ལ་དེ་འདྲ་བརྟག་དཔྱད་བྱེད་དགོས་མ་རེད་ཟེར། ལེགས་སྦྱར་ནས་བསྒྱུར་རྒྱུ་ཚང་མ་ལ་ཨ་ནི་ལེགས་སྦྱར་གྱི་གོ་བ་གི་ནང་བཞིན་བོད་སྐད་ལ་འདུག་མི་འདུག་དཔྱད་པ་བྱེད་དགོས་མ་རེད་ཟེར། མང་པོ་ཅིག་ལེགས་སྦྱར་ནང་བཞིན་གྱིས་བསྒྱུར་ཡོད་རེད་ཟེར། མང་པོ་ཅིག་བོད་ཀྱི་སྐད་ནང་ལ་རང་བཞིན་ཁོ་རང་ནང་ནས་ཐ་སྙད་ཡོད་པ་དེ་ཚོ་ལེགས་སྦྱར་བཤད་དུ་གཅིག་པ་ཚོ་ན་ཁམས་རྐྱེན་མ་མཚུངས་པ་ཏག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 ་གསུང་གི་རེད་ཟེར། དཔེར་ན་ཆ་བཞག་ན། ཨ་ནི། ལེགས་སྦྱར་གྱི་དཔེར་ན་ཆུ་ལ་ཇ་ལམ་ལབ་ཀྱི་འདུག་ན། དེ་ཇ་ལམ་ཟེར་མཁན་འདིའི་ནང་ལོགས་ལ་ཨ་ནི་རྦད་དེ་སྒྲ་མང་པོ་ཅིག་གི་དོན་དག་དམིགས་བསལ་ནི་ཏན་ཏན་ཡོད་ཀྱི་རེད་བ། དེ་འདྲ་ཡིན་མིན་བོད་པས་ལྟ་གི་མ་རེད་ཟེར། ཆུ་ཞིག་གི་སྐད་ཡོད་རེད། ཆུ་ལ་ཆུ་སྦྱར་བཞག་རེད་ཟེར། ད་འདི་བལྟས་པ་ཡིན་ན། ཇ་ལམ་ལ་ནི་ཆུ་གོ་གི་ཡོད་རེད། ཆུ་ལ་ནི་ཆུ་གོ་གི་ཡོད་རེད་ཟེར། ཡིན་ནའི་ཇ་ལམ་འདིའི་ནང་ལ་ཡོད་རྒྱུ་གི་ཕྲད་དང་རྣམ་དབྱེ་ཟེར་ནས་མི་འདུག་ད་ཕྲད་རྣམ་དབྱེ་དུ་ཡོད་མ་རེད། གང་ལྟར་ཁོ་རང་གི་གྲུབ་ཆ་མང་པོ་ཡོད་རེད་བ། དེ་ཆུ་ལ་ཚང་གི་འདུག་ཚང་གི་མི་འདུག་ལྟ་རྒྱུ་ཡོད་མ་རེད་ཟེར། མ་རེད། དེ་འདྲ་རེད་བ། ཡང་ཁ་ཤས་ལྟ་ཡ་ཡོད་ས་རེད་བ། བོད་སྐད་ནང་མེད་པ་བྱས་ལེགས་སྦྱར་ནས་བྱས་ཨ་ནི་དཔེ་གསར་བ་གསར་རྐྱང་བྱས། དེ་ཡིན་པ་སོང་ཙང་བོད་པའི་རང་སྟོབས་ཀྱིས་མ་བཟོད་པ་དེ་ཕ་གི་གོ་བ་རང་གཞི་མ་ཅིག་ཁྱེར་ཡོང་ན་འདི་ན་ཏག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 ་སྦྱར་ཡ་ཡོད་ས་རེད། འདི་འདྲ་མང་པོ་ཡོད་ས་རེད། དཔེ་མཚོན་ཡག་ཤོས་འདི་རེད། ཀ་རི་ཀ་ལབ་རེད། ཀ་རི་ཀ་ཞེས་པ་ཚིག་ལེའུར་བྱས་པ་བསྒྱུར་ན། དེར་ཚིག་དང་ལེའུ་གཉིས་ཀའི་སྐད་དོད་མེད་པ་དང་། ར། ཀ་རི་ཀ་ཀ་རི་ཀ་ལབ་པའི་སྐབས་སུ་ཕལ་ཆེར་གཞུང་བརྗོད་པ་ཡིན་ན། གལ་སྲིད་ང་ནོར་མེད་པ་ཡིན་ན་གཞུང་འདི་ཚིགས་བཅད་ནང་བྲིས་ཡོད་ན་སྐབས་མང་པོར་ཚིག་ལེའུར་བྱས་པ་ཚིག་ལེའུར་བྱས་པ་ཟེར་གྱི་ཡོད་ས་རེད། ག་བ་ལ་ཚིག་ལེའུར་བྱས་པ་ལབ་ཡོད་ན་དེ་འོག་དེ་ཚིགས་བཅད་མ་གཏོགས་ཚིག་ལྷུག་དེ་འདྲ་ཡོད་ས་མ་རེད། བྱས་ཙང་ཀ་རི་ཀ་ལབ་ཀྱི་འདུག་ཨ། བོད་པ་ཚོ་ཚིག་ལེའུར་བྱས་པ་བསྒྱུར་གྱི་འདུག་ཨ། ཨ་ནི་བོད་སྐད་ནང་ན་ཚིག་དང་ལེའུ་གཉིས་འདུག་ཨ། ཀ་རི་ཀ་ནང་བཙལ་གྱི་འདི་ཚིག་འདི་ག་རེ་རེད། ལེའུ་ག་རེ་བཙལ་ན་རྙེད་ཡོད་མ་རེད་ཟེར། དེ་ནང་བཞིན་དཀོན་མཆོག་ལབ་པའི་སྐབས་སུ་རཏྣ་ལ་ནི་མཆོག་གི་སྒྲ་མེད་པ་ཡིན་ན་འགྲིག་གི་མི་འདུག་ཟེར་ཡོད་དེ་འགྲིག་གི་ཡོད་མ་རེད། གལ་ཏེ་འགྲིག་གི་ཡོད་ན་ཨ་ནི་ཚིག་ལེའུར་བྱས་པ་ཀ་རི་ཀ་ལ་ཚིག་ལེའུར་བྱས་པ་དེ་ནོར་བ་ཆགས་པ་ཞིག་རེད། གང་ཡིན་ཟེར་ན་ཚིག་ལེའུར་བྱས་པའི་གི་སྒྲ་གི་དོན་དག་དེ་ཀ་རི་ཀ་ལ་ཡོད་མ་རེད་ཟེར། གཅིག་བྱས། ཡང་མཚན་གཞི་གཉིས་པ་ཅིག་དྲངས། པཉྩི་ཀ་ཟེར། ལ་པཉྩི་ཀ་ཟེར་ན་དཀའ་འགྲེལ་ཟེར་གྱི་ཡོད་རེད་ཟེར། བྱང་ཆུབ་ལམ་སྒྲོན་དཀའ་འགྲེལ་ལ་པཉྩི་ཀ་ཟེར་གྱི་འདུག་བ། པཉྩི་ཀ་ལ་བོད་སྐད་ནང་གསལ་པོ་ཞེ་དྲག་འདུག་གོ་ཁག་པོ་ཡོད་མཁན་ཨ་ནི་འགྲེལ་བཤད་རྒྱབ་པ་ཟེར་ཞིང་དཀའ་བ་དང་འགྲེལ་བ་ཚིག་གཉིས་སོ་ལིཌ་སྐོར་འདུག་བ། ཡིན་ནས་ལེགས་སྦྱར་གྱི་པཉྩི་ཀ་ནི་ང་མི་ཤེས་ཏེ། ཡིན་ནས་འདི་འགྲེལ་པ་བལྟས་པ་འདི་ནང་ལ་དཀའ་བ་དང་ཨ་ནི་འགྲེལ་བ་གི་དེ་འདྲའི་དོན་དག་ཡོད་མ་རེད་ཟེར། ཁོ་རང་ཁོ་རང་གི་ཡང་བྱིངས་དང་རྐྱེན་མང་པོ་ཅིག་ཏུ་ཚོགས་ཏེ་ཡོད་ཀྱི་རེད་བ། ཡིན་ནས་དཀའ་བ་དང་འགྲེལ་བའི་དོན་དག་ཁྱོན་ནས་ཡོད་མ་རེད་ཟེར། པཉྩི་ཀ་ཟེར་དཀའ་འགྲེལ་དུ་བསྒྱུར་ན་དེར་དཀའ་བ་དང་འགྲེལ་བ་གཉིས་ཀའི་སྐད་དོད་མེད་པ་སོགས་ཤིན་ཏུ་མང་བའི་ཕྱིར་རོ་ཟེར། ད་འདི་འགྲིག་པ་ཞིག་གཞན་དུ་ཟེར། བོད་ཉིད་ལ་སྔར་ནས་གྲགས་པའི་བརྡ། འདོད་རྒྱལ་དང་། རྗེས་གྲུབ་གང་ཡིན་ཡང་རུང་། དེ་འདྲའི་སྡེབ་སྦྱོར་ལ་ལེགས་སྦྱར་གྱི་ཞུ་དག་བགྱིད་མི་བཏུབ་སྟེ་ཟེར། ད་དེ་ཞུ་བཞག་གོ་ལབ། བོད་རང་གི་ཨ་ནི་རྦད་དེ་ར་ས་ཆའི་རྡོ་ཆས་ཀྱི་ཐ་སྙད་མང་པོ་ཞེ་དྲག་ཡོད་རེད་ཟེར། ལེགས་སྦྱར་ནས་མ་བསྒྱུར་བ། ལེགས་སྦྱར་གྱི་དྲི་མ་ག་གོ་ནས་བོད་པ་མི་ཚོ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་སྐད་ཆ་དེ་གི་ཚང་མ་ལ་ཟེར། ཨ་ནི་མང་པོ་ཅིག་འདོད་པའི་སྒོ་ནས་ཐོག་མ་ཉིད་བཏགས་པ་དེ་འདྲ་ཡོད་རེད། རྒྱུ་མཚན་མེད་པ་དེ་འདྲ། ས་ཆུ་མེ་རླུང་ཟེར་མཁན་འདྲ་པོ་དེ་འདྲ། མང་པོ་ཅིག་ཨ་ནི་རྗེས་གྲུབ་སྒོ་ནས་བཏགས་པ་དེ་འདྲ་ཡོད་རེད། རྒྱུ་མཚན་དང་འདྲ་བ་དང་དེ་འདྲ་བལྟས་བྱས། གང་ལྟར་དེ་ག་དེ་བོད་སྐད་ལ་བསྒྱུར་བའི་སྐབས་སུ་ལྟ་རྒྱུ་ཡོད་མ་རེད་ཟེར། དཔེར་ན་འདོད་ཡོན་ཡིག་ཐ་སྙད་ཆུ་ལབ་ཡིན་ན། ཆུ་ལབ་ཡིན་ན། ཨ་ནི་ཇ་ལམ་ལབ་རེད་བ། ཨ་ནི་ཆུའི་ནང་ལ་ཨ་ནི་སྒྲ་བཤད་ག་རེ་འདུག་བལྟས། ཇ་ལམ་ནང་ལ་སྒྲ་བཤད་ག་རེ་བལྟས། ཨ་ནི་འདི་གཉིས་མཐུན་གྱི་འདུག་མཐུན་གྱི་མི་འདུག་དེ་ནི་བལྟ་དགོས་མ་རེད་ཟེར། ལས་ཀ་མེད་པའི་ལས་ཀ་བྱས་རེད་ཟེར། དེ་ནང་བཞིན་རྗེས་གྲུབ་ཀྱི་ཐ་སྙད་མང་པོ་ཡོང་གི་རེད་བ། ཁ་ཤས་ལ་ལྟ་ཡ་ཡོད་རེད། དཔེར་ན་ན་ར་པ་ཏིས་ལབ་ཡོད་ན་མིའི་བདག་པོ་ལབ་རེད་བ། དེ་བསྒྱུར་རྒྱུ་རེད་དེ་རེད་བ། ཨ་ནི་ལེགས་སྦྱར་ནང་ལ་ན་ར་པ་ཏི་ལབ་པའི་སྐབས་སུ་ན་ར་དང་པ་ཏི་གཉིས་འདུག་བ། མི་དང་བདག་པོ། བོད་སྐད་ནང་ལ་མི་བདག་པོ་ཏག་ཏག་མཚུངས་པ་དེ་འདྲ་ཡོད་རེད་བ། ཡིན་ནའི་མང་པོ་ཞིག་དེ་འདྲ་མེད་པ་དེ་འདྲ་ཡོད་རེད་གསུངས། འོ་དེ་གསུངས། གཞན་དུ་ན་བོད་ཉིད་ལ་སྔར་ནས་གྲགས་པའི་བརྡ། འདོད་རྒྱལ་དང་རྗེས་གྲུབ་གང་ཡིན་ཡང་རུང་དེ་འདྲའི་སྡེབ་སྦྱོར་ལ་ལེགས་སྦྱར་གྱི་ཞུ་དག་བགྱིད་མི་བཏུབ་སྟེ། བྱས་ཙང་ཚུར་པར་བཀབ་རྒྱུ་ཡོད་མ་རེད་ཟེར། ལེགས་སྦྱར་ལ་བསྡད་པ་ཡིན་པ་སོང་ཙང་དེ་ལ་མེད་པ་སོང་ཙང་འདི་མ་རེད་ཟེར། འདི་དེང་སང་ཞེ་དྲག་མང་པོ་བྱེད་ཀྱི་ཡོད་ས་རེད། སྔ་མོ་ནས་བྱེད་ཀྱི་ཡོད་ས་རེད། མཚམས་མཚམས་ཡིད་ཆེས་ཀྱི་འདུག་མཚམས་མཚམས་ཡིད་ཆེས་ཀྱི་མི་འདུག་ཁ་ཤས་ཀྱིས་དབུ་སྐྲ་ལ་ཡང་དབུ་དེ་ཨ་ནི་རྦད་དེ་དབུ་ལབ་པ་ཡིན་ན་སྐྲ་ལ་རེད་ཟེར། དབུ་དང་སྐྲ་གཉིས་དོན་དག་གཅིག་པ་རེད། དཔེར་ན་གྲུ་གཟིངས་ལབ་པ་ནང་བཞིན་གྲུ་དེ་གཟིངས་རེད། གཟིངས་དེ་གྲུ་རེད། ཡིན་ནའི་གཉིས་ཀ་བསྡོམས་ཀྱིས་གྲུ་གཟིངས་ལབ་ཀྱི་འདུག་ཨ་ཟེར། དེ་ནང་བཞིན་དབུ་འདི་སྐྲ་རེད་ཟེར། དབུ་སྐྲ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདྲ་པོ་ཞིག་ཡོད་ས་རེད། ལེགས་སྦྱར་ནང་ནས་ག་རེ་ཟེར། ལེགས་སྦྱར་གྱི་སྐྲ་དང་དབུ་ལུ་ག་རེ་ཡིན་ན་ཅི་ཅི་མ་མ་ཅིག་ཡིན་པ་སོང་ཙང་ཨ་ནི་སྐྲ་ལ་དབུ་ཟེར་སྐད་ཆ་ཞིག་ཡོད་ས་རེད། དེ་ཙང་དབུ་ཟེར་མཁན་འདི་ལེགས་སྦྱར་གྱི་ཚིག་རེད། དེ་འདྲ་གསུང་མཁན་དེ་འདྲ་ཡོད་ས་རེད། དེ་གམ་དུ་འགྲོ་དགོས་ཀྱི་ཡོད་མེད་མི་ཤེས་ད། ཨུ་ཚུགས་རྒྱབ་ནས་འགྲོ་བ་ཡིན་ན་ཚང་མ་ལ་འདྲ་པོ་འདྲ་པོ་བཙལ་ན་རྙེད་ཡ་ད་ཡོད་ཀྱི་རེད། ཡིན་ནའི་དེ་ཉེན་ཁ་རེད་དྲན་གྱི་འདུག་དབུ་སྐྲ་སོ་སོ་བོད་པ་རེད་ལབ་ན་འགྲིག་ར། འདི་དབུ་དེ་ལེགས་སྦྱར་ནས་བཤུས་རེད་ཟེར་མཁན་འདི་འདྲ་ཡོད་ས་རེད། མཁས་པ་ཚོས་གསུངས་གནང་སྲིད་བར་ད། ཡིན་ནའི་མཚམས་མཚམས་ལྟ་རྒྱུ་རེད། ཏག་ཏག་རེད་མ་རེད། ད་འདི་འདྲའི་ཨུ་ཚུགས་རྒྱག་དགོས་མ་རེད་ཟེར། བོད་སྐད་ལ་ཡོད་པ་ཁོ་རང་རང་འཇགས་བཞག་དགོས་རེད་ཟེར། འདི་ལེགས་སྦྱར་གྱི་ཁུངས་ཨེ་འདུག་མི་འདུག་ལྟ་དགོས་མ་རེད་ཟེར། ལེགས་སྦྱར་གྱི་རིག་པ་འདི་འཁྱེར་ཡོང་གི་བོད་སྐད་ཚིག་དག་འདུག་དག་མི་འདུག་འདི་བྱེད་རྒྱུ་ཡོད་མ་རེད་ཟེར། འདི་བྱས་པ་ཡིན་ན་ཧིན་དི་གི་ཞུ་དག་དང་ཡང་འདི་དབྱིན་ཇི་གི་ཚུར་འཁྱེར་ཡོང་པ་དང་གཅིག་པ་རེད་ཟེར། མདོར་ན། རང་གི་སྐད་ཀྱི་ཞུ་དག་འདི་རང་གི་བརྡ་སྤྲོད་ལ་ཁུངས་མ་བཅོལ་བ་བྱས། སྐད་གཞན་པ་ཅིག་བརྡ་སྤྲོད་འཁྱེར་ཡོང་གི་བཙན་ཐབས་ཀྱིས་འགྲོ་གི་འདུག་འགྲོ་གི་མི་འདུག་བལྟས་བྱས། གོ་རྒྱུ་རེད་འདུག་བ། དངོས་གནས་འདི་གལ་ཆེན་པོ་རེད་དྲན་གྱི་འདུག་བྱས་ཙང་ང་ཚོ་བོད་པའི་གི་བརྡ་སྤྲོད་པ་དང་སྐད་ཡིག་སྦྱང་བའི་སྐབས་སུ་ལེགས་སྦྱར་ཤེས་ན་རྒྱན་ཆ་རེད། ཡིན་ན་ལེགས་སྦྱར་མ་ཤེས་པ་ཡིན་ན་བོད་སྐད་ཡིག་གི་ཇི་མ་ཇི་བཞིན་ཤེས་མ་ཐུབ་པ་ང་དེ་ཡིད་ཆེས་མེད་རེད་བ། བོད་དངོས་གནས་དྲང་གནས་དཔེ་དེ་གཞན་པ་ཕར་ཚད་བརྡ་སྤྲོད་རིག་པ་དཔེ་དེ་སྐད་ཡིག་དཔེ་མང་པོར་མཁས་པ་དེ་འདྲས་ལེགས་སྦྱར་ལ་གོམས་པ་ཆུང་ཆུང་ཡིན་མཁན་དེ་འདྲས་མང་པོ་ཡོད་རེད་བ། དེ་ལས་གསུང་གི་འདུག་བ། བྱས་ཙང་ལེགས་སྦྱར་ཨེ་འདུག་མི་འདུག་བལྟ་དགོས་མ་རེད་ཟེར། ཞུ་དག་བགྱིས་པ་མི་བཏུབ་སྟེ། གལ་ཏེ་གནང་བ་ཡིན་ན་ཐོབ་ཀྱི་མ་རེད་ཟེར། དེ་ཡོང་ཡ་མེད་མཁན་ལས་ཀ་ཞིག་རེད་གསུང་གི། ཤེས་ན་ནི་རྒྱན་ཆ་རེད་བ། ཁོ་ཤེས་དགོས་མ་རེད་བ། དེ་འདྲ་དེ་ལེགས་སྦྱར་ནས་བསྒྱུར་བ་ཡིན་ཡང་ཟེར། པཉྩི་ཀ་དང་། ཀ་རི་ཀ། དཀའ་འགྲེལ་དང་ཚིག་ལེའུ་བྱས་པ་དེ་ལེགས་སྦྱར་ནས་ཚུར་བསྒྱུར་བ་དེ་རེད་ཟེར། སྐད་གཉིས་པོའི་འཇུག་ཡུལ་མཚུངས་ཤིང་། དེ་འདྲ་དེ་ལེགས་སྦྱར་ནས་བསྒྱུར་བ་ཡིན་ཡང་སྐད་གཉིས་པོའི་འཇུག་ཡུལ་མཚུངས་ཤིང་སྒྲ་དོན་ཟུར་ཡན་ཆད་ཅིག་ཤོས་གང་ལ་ཡོད་ཅིག་ཤོས་ལ་ཡོད་པའི་པར་བཀབ་ཅིང་མི་དགོས་པའི་ཕྱིར་རོ་ཟེར། ད་ཤུགས་ཆེན་པོ་གསུང་གི་ཡོད་རེད་ད། ཅིག་ཤོས་ཟེར་ན། ཨ་ནི་བོད་པར་བསམ་བཏང་གི་ཡིན་ན། ཅིག་ཤོས་ལབ་ཡིན་ན་ནི་ལེགས་སྦྱར་བསམ་བཏང་། ཅིག་ཤོས་གཉིས་ཡོད་པ་ན་ནི་ཁོ་བརྗེ་བ་སྐོར་བ། དེ་ལེགས་སྦྱར་ལ་གང་ཡོད་པ་དེ་བོད་སྐད་བསམ་བཏང་རྒྱུ་ཡོད་མ་རེད། བོད་སྐད་ལ་གང་ཡོད་པ་དེ་ལེགས་སྦྱར་བསམ་བཏང་རྒྱུ་ཡོད་མ་རེད་ཟེར། དེས་ན་ཟེར། དེ་འདྲ་སོང་ཙང་ཟེར། རཏྣ་ཞེས་པ་དཀོན་མཆོག་ཏུ་གྱུར་པ་ནི་བོད་དུ་དམ་ཆོས་མ་དར་གོང་དུ་དཀོན་མཆོག་གི་བརྡ་མེད་པ་ལ་ལོ་ཙཱ་བས་རིན་ཆེན་དུ་བསྒྱུར་ན་དབྱིག་གི་མཆོག་དང་ཐུན་མོང་དུ་འགྱུར་བའི་ཕྱིར་ཐུན་མོང་བས་ཐུན་མོང་མིན་པའི་དོན་མཚོན་པར་འདོད་ནས་ལུང་དང་སྦྱར་ཏེ་དཀོན་པ་དང་སྒྲ་དོན་དང་སྦྱར་ནས་མཆོག་ཅེས་བསྡེབས་ནས་མིང་གཅིག་ཏུ་མཛད་པ་ཡིན་ནོ་ཟེར། ལོ་ཙཱ་བ་ཚོས་གང་དུ་བཟོས་རྒྱུ་རེད་ཟེར། རཏྣ་ལ་དེ་འདྲ་མེད་ནའི་འགྲིག་གི་རེད་ཟེར། མཐའ་གཅིག་ཏུ་མེད་རེད་ལབ་པས་ཐུབ་ཀྱི་མ་རེད་ཟེར། ལོ་ཙཱ་བ་ཚོས་ཀྱིས་ནི། རཏྣ་ཟེར་མཁན་རིན་ཆེན་ལ་བསྒྱུར་བ་ཡིན་ན་རྒྱུ་ནོར་གྱི་དང་ནོར་ཡ་ཉེན་ཁ་འདུག་འདི་ཡིན་པ་སོང་ཙང་སངས་རྒྱས་ཟེར་མཁན་འདི་རྦད་དེ་རྒྱུ་ནོར་ལས་ལྷག་པ་ཡིན་པ་སོང་ཙང་ཐུན་མོང་མ་ཡིན་པའི་གི་ཞེ་དྲག་དཀོན་པོ་ཡིན་པ་དང་མཆོག་ཏུ་གྱུར་པ་ཡིན་པ་དང་། ད་རྒྱུད་བླ་མའི་གི་ལུང་དང་ཡང་ན་འབྱུང་བ་ཀུན་གྱི་དྲི་མེད་ཕྱིར་སོགས་ད་འདི་འདྲའི་གི་བསམ་བཏང་ཅིང་མཆོག་ཏུ་གྱུར་པ་རེད་ཟེར། དེ་ལྟར་ན་དཀོན་མཆོག་ཅེས་འདོད་པ་ཟེར་ཡིན་ས་མ་རེད། ཨའུ་ད་ན་རུ་འདོན་ན་འདོན་ཡིན་ཡག་ས་རེད། དཀོན་མཆོག་ཅེས་འདོན་པར་རུང་ངམ་ཞེ་ན། ད་འདི་གམ་དུ་ལབ་ཚར་བའི་རྗེས་སུ་ལམ་སང་ང་ཚོ་བསམ་བློའི་ནང་སླེབས་ཀྱི་རེད། སི་ཏུ་ལུགས་ཡིན་ན་ཅ་ན་རོ་ཅོ་ག་བྲིས་ན་འགྲིག་གི་མི་འདུག་བསམ་བསམ་འདྲ་པོ་ཞིག་སླེབས་ཀྱི་རེད། བློ་ལྷན་སྐྱེས་ཀྱི། གང་ཡིན་ཟེར་ན་དཀོན་མཆོག་དེ་འགྲིག་རེད་ལབ་ཚར་བ། འདི་ལབ་ཡོད་ན། འདི་མ་འགྲིག་རེད་གསུང་གི་མེད་ཟེར། དཀོན་མཆོག་ཅེས་འདོན་པར་རུང་ངམ་ཟེར་ན་དཀོན་མཆོག་ལབ་ན་འགྲིག་གི་རེད་པས་ལབ་ཡིན་ན་ཟེར། དེ་ལྟར་ཤིན་ཏུ་རུང་སྟེ་དེ་འགྲིག་གི་རེད་ཟེར། རྒྱུ་མཚན་བཀོད་སྟངས་དེ་ལ་དགག་པ་རྒྱག་དགོས་རེད་མ་གཏོགས་ཅིག་གིས་ཐ་སྙད་བཟོས་ཚར་རྒྱུ་དེ་ལ་དགག་པ་རྒྱག་དགོས་མ་རེད། དེ་ནི་ཤིན་ཏུ་རུང་སྟེ་ཟེར། དེ་ལྟར་ཤིན་ཏུ་རུང་སྟེ། དཀོན་མཆོག་ཅེས་མིང་གཅིག་ཏུ་བྱས་པའི་ཚེ་མཆོག་གི་སྒྲ་མིང་མཐར་འགྱུར་བས་ཕོས་ཕོའི་མིང་མཐའ་དྲང་བའི་ཕྱིར་སྔོན་འཇུག་མོ་ཡིག་ཕྱིས་ནས་ཟེར་ན་ར། སྔོན་འཇུག་མོ་ཡིག་ཕྱིས་ནས་ཟེར་ན། ད་འོ་ཀ་ན་རོ་ཀོ་ན་དཀོན་གྱི། དེ་ཀོ། འོ་རེད། མའོ་ཆ་ན་རོ་ཆོ་ག་མཆོག་གི་སྔོན་འཇུག་གི་མོ། མ་དེ་ཟེར། སྔོན་འཇུག་མོ་ཡིག་ཕྱིས་ནས། སྔོན་འཇུག་མོ་ཡིག་ཕྱིས་ཟེར་ཡག་པོ་མི་འདུག་སྔོན་འཇུག་མ་ཡིག་ཕྱིས་ནས་ཟེར་ན་ཡག་འདུག་བ། སྤྱིར་བཏང་མོ་དེ། མ་དེ་སྔོན་འཇུག་མོ་ལྟར་བ། སྔོན་འཇུག་ང་ཡི་བ་ཡི་བོ་ག་ད་མ་ནིང་ཨ་མོ་ཡི་ཨ་མོ་སྐོར་མ་རེད་བ། བ་ཤིན་ཏུ་མོ་རེད་བ། བྱས་ཙང་འདི་སྔོན་འཇུག་མོ་ཡིག་ཕྱིས་ནས་ཟེར་འདི་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད། སྔོན་འཇུག་མ་ཡིག་ཕྱིས་ནས་ཡིན་གྱི་རེད། ཁྱེད་ཚོ་ད་གར་དུ་མ་འདུག་བས། མ་འདུག་བ། མོ་འདུག་བ། དེ་མོ་ཡིན་གྱི་མ་རེད། གང་ཡིན་ཟེར་ན། སྔོན་འཇུག་ནང་ལ། སྔོན་འཇུག་ང་ཡི་བ་ཡི་བོ་ག་ད་མ་ནིང་ཨ་མོ་ཡིག་རེད་བ། དེ་དང་ཨ་མི་འདུག་བ། འདི་ནང་ལ་ད་མའོ་ཆ་ན་རོ་ཆོ་ག་མ་དེ་རེད་བ། དེ་མ་ཡིན་དགོས་རེད། ན་རོ་དེ་ཐོས་པ་རེད། སྔོན་འཇུག་མ་ཡིག་ཕྱིས་ནས་ཟེར་ན་བསུབས་ནས་ཟེར། མིང་གཞིའི་མ་ནིང་། མིང་གཞིའི་མ་ནིང་ཟེར་ན་མིང་གཞིའི་མ་ནིང་ཟེར་ན་ཆ་རེད་བ། རང་སྡེའི་ཕོ་ཡིག་ཟེར་ན་ཅ་ཆ་བྱ་སྡེ་པ་གཅིག་པ་ཡིན་མཁན་གྱི་ཨ་ནི་ཕོ་དེ་ཅ་རེད་བ། གྱུར་པར་ཟད་ཀྱི། དོན་གྱུར་པ་མ་ཡིན་པའི་ཕྱིར་རོ། དེ་ཡིན་པ་སོང་ན་སྒྲ་རྩོལ་གྱི་དབང་གིས་ཨ་ནི་མའོ་ཆ་ན་རོ་ཆོ་ག་མཆོག་གི་མ་དེ་བསུབས། ཨ་ནི་ཆ་རང་ཉིད་ཅ་ལ་གྱུར་པ་རེད་ཟེར། སྒྲ་དང་རྩོལ་བ་མཐུན་པའི་རྗེས་སུ་བརྒྱབ་པ་རེད་མ་གཏོགས་དོན་དག་ལ་བསམ་བཏང་གི་ཡོད་མ་རེད་ཟེར། ལེགས་སྦྱར་ལ་ཡང་ཟེར། ཏྲི། ཏི་སི་ར་རུ་བསྒྱུར་བ་བཞིན་ནོ་ཟེར། ད་ལེགས་སྦྱར་ནང་ལ་ཏྲི་ཟེར་གྱི་ཟེར། ཨ་ནི། ཏི་སི་རུ་བསྒྱུར་བ་དེ་འདྲ་ཡོད་རེད་ཟེར། ད་ཏན་ཏན། དེ་རྒྱབ་ལོགས་ལ་མདོ་གཅིག་ཡོད་ཀྱི་རེད་བ། ང་བཤད་ཡས་མེད་རེད་བ། དུས་ཚོད་རག་སོང་ན། སང་གུར་ཟེར་སོང་ན། ཏྲི་འདི། ཨ་ནི། མདོ་གཅིག་འཁྱེར་ཡོང་བྱས་ཨ་ནི་ཏི་སི་རུ་བསྒྱུར་བ་དེ་འདྲ་ཡོད་ཀྱི་རེད་བ། འོ་དེ་ནང་བཞིན། འདིའི་རིགས་པ་དེ་དྲངས་བྱས་བོད་སྐད་ནང་ལ་སྒྲ་རྒྱུ་མཚན་དུ་བྱས་བྱས་མ་ནིང་དེ་ཕོ་ལ་བསྒྱུར་བ་ཡོད་རེད་ཟེར། མ་ནིང་དེ་ཕོ་ལ་བསྒྱུར་དགོས་ཀྱི་ཡོད་པ་སོང་ཙང་། རེད་བ། མ་ནིང་དེ་ཕོ་ལ་བསྒྱུར་དགོས་ཡོད་པ་སོང་ཙང་། ལེགས་སྦྱར་གྱི་གོ་བ་ཏག་ཏག་དེ་ཤེས་ཀྱི་མེད་དེ། དེ་ནས་ད་ག་སེ་ཚོད་དཔག་རེ་བྱས་པ་ཡིན་ན། ཏྲི་ཟེར་མཁན་འདི་མ་ནིང་ཡིན་མཁན་བྱས་ཏི་སི་ར་ཟེར་ཕོ་ཡིན་པ་ཡིན་ན་གང་ལྟར་ སྒྲ་ཡི་འཇུག་པའི་དབང་གིས་ཨ་ནི་ཕར་ཚུར་འགྱུར་འགྲོ་གི་ཡོད་རེད་ཟེར། དཔེར་ན་ལེགས་སྦྱར་གྱི་ཏི་རི་དེ་ཏིས་ལ་བསྒྱུར་བ་ནང་བཞིན་རེད་ཟེར། ད་ཏི་སི་ར་ཡིན་ན་ཏིས་ཡིན་ན་འདི་ཧ་གོ་མི་འདུག་ར་ཏ་ཡིན་ན་ཧ་ལན་ཡིན་ན། དེ་འདྲ་སོང་ཙང་ཟེར། དཀོན་པ་དང་མཆོག་གི་སྒྲ་དོན་ལུང་ལ་བརྟེན་ནས་བཤད་དུ་ཡོད་པའི་ཕྱིར་དཀོན་མཆོག་ཅེས་འདོད་པ་འཐད་ཀྱི། དཀོན་མཆོག་ཅེས་མི་རུང་ངོ་ཟེར་བའང་གནད་འདི་མ་རྟོགས་པ་ལྕགས་ཀྱུ་ཙམ་མོ་ཟེར། བྱས་ཙང་མའོ་ཅ་ན་རོ་ཆོག་གོ་ཆོག་བྲིས་ན་འགྲིག་གི་རེད། ཅ་ན་རོ་ཆོག་གོ་ཆོག་བྲིས་ན་འགྲིག་གི་མ་རེད་ཟེར་སྐད་ཆ་འདི་བདེན་པ་མ་རེད་ཟེར། གཉིས་ཀ་འགྲིག་གི་རེད་ཟེར། རཏྣའི་སྒྲ་མཆོག་ལ་མི་འཇུག་པའང་མ་ཡིན་ཏེ་ཞོར་ལ་སྤྲད་བཞག་རེད། ད་ཨ་ནི་དཀོན་མཆོག་ལ་རཏྣ་ལ་མཆོག་ཡོད་མ་རེད་ཟེར་དེ་འདྲའི་ཡིན་གཅིག་མིན་གཅིག་ཡིན་དགོས་མ་རེད་ཟེར། རང་རིག་གི་མཆོག་ལ་འཇུག་པའི་ཕྱིར་ཏེ། རཏྣ་རང་རིག་གཙོ་བོ་ལ་ལུང་གཅིག་དྲངས་དགོས་རེད། ད་ག་ནས་དྲངས་དགོས་ནི་མི་ཤེས། རཏྣ་ཟེར་མཁན་དེ་རང་དང་རིགས་གཅིག་པའི་དཀྱིལ་ན་ནི་ཡག་ཤོས་དེ་ལབ་ཀྱི་ཡོད་རེད་ཟེར། རཏྣ་རང་རིག་གཙོ་བོ་ལ་ཟེར། ཞེས་འབྱུང་བའི་ཕྱིར་རཏྣའི་སྒྲ་མཆོག་གི་སྐད་དོད་དངོས་སུ་མེད་ཟེར་བ་འདི་ཡང་འགྲིག་མ་རེད་ཟེར། ཡོད་ཆོག་གི་རེད་ཟེར། ཅནྡྲ་པའི་ཨུ་ན་སོགས་སུ་ཟེར། ད་ཅནྡྲ་བྷེ་ཀ་རན་གྱིས་ཨ་ནི་གྲངས་ཐོ་ལ་ཁྱབ་བསྒྲགས་མང་པོ་ཡོད་རེད་བ། ཨུ་ན་དི་ལ་སོགས་པ་ཟེར། ད་འདི་ཁོ་གྲངས་ཐོ་གཅིག་གི་མིང་འགོ་བཙུགས་དུས་ཡོད་ཟེར། ཨུ་ན་དི་ཟེར། བློ་བཟང་ནོར་བུ་ཤཱསྟྲི་འདིའི་ཐོག་ལ་ཨ་ནི་ཕྱག་ལས་གནང་ཡོད་རེད་བ། ད་གྲངས་ཐོ་གི་མིང་རེད། ཅནྡྲ་པ་ཟེར་ན་སྤྱིར་བཏང་ནས་གྲངས་ཐོ་ཆ་ཚང་གི་བྱས། ཨུ་ན་དི་ལབ་ཡིན་ན་ཕལ་ཆེར་གྲངས་ཐོ་གི་ལེའུ་གཅིག་གི་མིང་ཡིན་གྱི་རེད། ད་ཨུ་ན་དི་ལ་སོགས་པའི་ནང་ལ་ཟེར། རཏྣ་ནི་ཟེར་གྱི་རེད་ད། གང་མཆོག་ཏུ་གྱུར་པ་དེའོ་ཞེས་འབྱུང་བའང་ལུང་འདྲེན་པ་འགལ་བ་ཡིན་ཏེ། རཏྣའི་སྒྲ་མཆོག་གི་སྐད་དོད་དངོས་སུ་གྱུར་པ་ལུང་དེ་ཉིད་ཀྱིས་གྲུབ་པའི་ཕྱིར་ཟེར། རཏྣ་ནི་འདི་གང་མཆོག་ཏུ་གྱུར་པའོ་ཞེས་འབྱུང་བ་ལུང་འདྲེན་པའང་འགལ་བ་ཡིན་ཏེ་ཟེར། ད་ལུང་བས་དྲངས་ཀྱི་འདུག་ཡང་ལུང་འདི་དྲངས་པ་ཡིན་ན་འགལ་བ་རེད་ལབ་ཀྱི་འདུག་ད་དེ་ག་རེ་ལབ།